ད་ང་ཚོ་ད་ལྟ་སྟོང་པ་ཉིད་ཀྱི་སྐོར་དེ་མར་བཤད་ཡོང་དུས་ཁ་སང་ང་ཚོ་སྤྱིར་བཤད་པ་ཨ་ནི་དེ་ལ་ས་བཅད་བཞི་བཀྲམ་པ་རེད། ད་ས་བཅད་བཞི་གི་ནང་ནས་དང་པོ་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་ལབ་ཡ་དེ་ལས་སླ་པོ་ཡིན་ཙང་དེ་ཚར་བ་བྱས། གཉིས་པ། སྟོང་ཉིད་བཤད་པའི་ཕན་ཡོན་དང་མ་བཤད་པའི་ཉེས་དམིགས་བསྟན་པའི་སྒོ་ནས་དེ་ཤེས་དགོས་པར་བསྟན་པ་ཟེར་ཏེ། དེ་ཤེས་དགོས་པར་བསྟན་པ་ཟེར་དཔེ་གལ་ཆེན་པོ་ས་བཅད་གཉིས་པ། འོ་ད་ས་བཅད་གཉིས་པ་གི་ཁ་ཐུག་དེ་ལ་ཨ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ག་རེ་གསུངས་འདུག་བ་ཟེར་ནས་ཨ་ནི་ཚིག་དེ་ལ་ད་གིན་ང་ཚོ་རྟགས་བརྒྱབ་པ་དེ། གཉིས་པ་ནི་མདོ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཅེས་དང་། དེ་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་ཉིད་ཤེས་དགོས་རེད་ཟེར་ཡ་གི་སྐོར་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་རྒྱུ་མཚན་ག་འདྲ་ཐོག་ནས་གསུངས་འདུག་བ། འོ་དེ་ལུང་རྩ་ཆེན་པོ་གཅིག་དེ་འགྲེལ་བཤད་བརྒྱབ་ཚར་བ་བྱས། ད་ད་ལྟ་ངེད་ཀྱི་ལས་དང་པོ་བ་ལ་ཡང་ཕན་པའི་ཆེད་དུ་བཤད་ཀྱི་ཡོད་ཙང་མདོ་སྔགས་ཐུན་མོང་གི་ཐོག་ནས་བཤད་ཀྱི་ཡོད་ཙང་ད་ལྟ་ཨ་ལས་འདི་གཅིག་སངས་རྒྱས་ཀྱི་གསུང་སྟངས་ད་ལྟ་འདི་དེ་ཙམ་ཅིག་བཞག་གི་ཡིན། ད་འདི་ལས་གཏིང་ཟབ་པ་གནད་འགག་ཆེན་པོ་མང་པོ་ཡོད་རེད། སྔགས་དང་འབྲེལ་ནས་བཤད་ན་འདི་ང་ཚོ་ཨ་ལས་མོ་གོ་བ་བྱས་ཞུ་གི་ཞུ་གི་བྱས། སྤྱིར་བཏང་སངས་རྒྱས་ཀྱི་གསུང་ཡས་ཀྱི་སྟོང་ཉིད་བཤད་པའི་ཕན་ཡོན་དེ། འདི་ཙམ་མ་རེད་ད། གནད་འགག་ཞེ་པོ་ཡོད་མཁན་དེ་འདྲ་ཨ་ད་གཞན་ཡོད་རེད། ཞུ་གི་ཞུ་གི་བྱས། ད་དེ་ནས་ད་སངས་རྒྱས་ཀྱི་གསུང་དེ་བཞག་ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གལ་ཆེན་པོ་ཡིན་པ་གསུངས་པའི་རྗེས་ལ། ད་སྟོང་ཉིད་གལ་ཆེན་པོ་ཡིན་པ་གསུང་མཁན་སྐད་གྲགས་ཆེ་ཤོས་གཅིག་དེ་སུ་བྱུང་ཡོད་རེད་ལབ་ན་མགོན་པོ་ཀླུ་སྒྲུབ་རེད། དེ་འདྲ་ཡིན་ཙང་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་རྩ་ཤེ་ལས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཞེས་དང་། དེ་སྤེན་ཚིག་གི་རྟགས་སྐྱོན། ད་འདི་ལུང་འདི་ང་རང་ཚོ་བླ་མ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུའི་གི་གསུང་ཆོས་ག་དུས་ཡིན་ན་ཡང་ལུང་འདི་ཡང་ཡང་དྲངས་གནང་གི་འདུག་བ། འདི་ལུང་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ནང་ལ་གཟིགས་ཨ། དང་པོ་ཉིད་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར་ཟེར་གྱི་ཚིག་དེ་ལ་མཐའ་མ་མཐའ་མ་དེ་ལ་མཐར་ཟེར་གྱི་འདུག་བ། མཐའ་ར་མཐར། འདི་ཡིན་དུས། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་གཞི་བཞག་བྱས་ན། ཐར་པ་ཐར་པ་ཟེར་གྱི་ཡོད་རེད་བ། ང་རང་ཚོ་བདེན་པ་བཞི་གི་ནང་ནས་འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། ལམ་ལ་བརྟེན་ནས་ཐོབ་ཡག་གི་འགོག་བདེན། འགོག་བདེན་གྱི་ནང་ནས་འགོག་བདེན་ཚད་མཐོ་ཤོས་དེ་ནང་པ་སྤྱི་ཡོངས་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། ནང་པ་སྤྱི་ཡོངས་ཀྱི་ཐེག་པ་ཆེ་ཆུང་ཚང་མ་ཁས་ལེན་འདི་གི་ཐོག་ནས་སྐད་ཆ་བཤད་ན་ཐར་པ་ཟེར་གྱི་ཡོད་རེད་བ། བྱས་ཙང་ཚུལ་དེ་ཐར་པ་ཟེར་མཁན་དེ་ག་འདྲ་ཅིག་རེད་ལབ་ད། ཐར་པ་ཟེར་མཁན་དེ་ག་འདྲ་རེད་ཟེར་དུས་མགོན་པོ་ཀླུ་སྒྲུབ་བྱས་པ་ཡིན་ན། ལས་དང་ཉོན་མོངས་ཟད་པ་ཅིག་བྱུང་ན་ཨ་ནི་གཞི་ནས་ཐར་པ་ཐོབ་པ་རེད་ལབ་ད། དེ་ཟེར་དུས། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་དང་གཅིག་ལས་དེ་གསོག་མཁན་གྱི་འདོད་ཆགས་ཞེ་སྡང་གཏི་མུག་གི་ཉོན་མོངས། དེ་འདྲའི་གི་ལས་དང་ཉོན་མོངས་ཟད་ཟད་པ་དེ་ད་ག་མེད་པ་ཆགས་པ་ཟེར་དགོས་པ་མ་རེད། གཉེན་པོའི་སྟོབས་ཀྱིས་ཟད་པ་ལབ་དུས་སྤངས་པའི་དོན་རེད་ད། ལས་དང་ཉོན་མོངས་ཟད་ཞེས་པ་དེ་སྤངས་པ། ཁྱེད་རང་གི་ལས་དང་ཉོན་མོངས་གཉིས་དེ་སྤངས་སོང་ན་དེ་སྤངས་པའི་ཡོན་ཏན་དེ་ལ་ཐར་པ་ཟེར་གྱི་རེད་ཟེར་ན། འོ་ད་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཚིག་འདིའི་དོན་དག་དེ་འདི་བྱས། ད་འདི་ལབ་དུས་ལས་དང་ཉོན་མོངས་ཟད་པའམ་སྤངས་པ་ལ་ཐར་པ་ཟེར་གྱི་ཡོད་ན། ལས་དང་ཉོན་མོངས་ཟེར་མཁན་དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་སྐད་ཆ་བཤད་ཡོང་། ལས་དང་ཉོན་མོངས་ལབ། ལས་དང་ཉོན་མོངས་དེ་ག་འདྲས་སེ་ཡོང་རེད་ཟེར་ན་རྣམ་རྟོག་ལས་ཡོང་བ་རེད་ལབ་ད། ད་རྣམ་རྟོག་ལས་ཡོང་བ་རེད་ཞེས་པའི་རྣམ་རྟོག་དེ་ད་ག་གི་ང་ཚོའི་སེམས་ལ་ཡང་རྟོག་པ་སྐྱེ་བསྡད་ལ་ཟེར་གྱི་ཡོད་མ་རེད་པ། དེ་རྣམ་རྟོག་ལས་ཟེར་གྱི་རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་མི་མཐུན་པར་འཛིན་པའི་རྣམ་རྟོག་ཟེར་དེ་རེད། ད་འདི་ལ་དཔེར་ན་ཆ་བཞག་པ་ཡིན་ན་ཉོན་མོངས་ལ་འདོད་ཆགས་ཞེ་སྡང་གཉིས་འདུག་བ། བྱས་ཙང་འདོད་ཆགས་ཟེར་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་རེད། འོ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ག་རེ་ལབ་ན། དཔེར་ན་འདོད་ཆགས་ཟེར་ཡ་དེ། དངོས་ཡོད་གནས་ཚུལ་ལ་ཡིད་དུ་འོང་བ་མ་ཡིན་པ། ཡིད་དུ་མི་འོང་བ། ཡིད་དུ་མི་འོང་བ་དེ་དངོས་ཡོད་གནས་ཚུལ་ཡིན་པ་ལ། སོ་སོའི་སེམས་ཀྱིས་དེ་བརྒྱ་ཆ་100་ནས་100་ཡིད་དུ་འོང་བ་རེད་ཟེར་ནས་བློ་ཡིས་ཕར་འཛིན་ན། ཡིད་དུ་མི་འོང་བའི་གི་དངོས་ཡོད་གནས་ཚུལ་ལས་བརྒལ་ནས་ཡིད་དུ་འོང་བར་འཛིན་གྱི་ཡོད་པ་ཡིན་ཙང་། དེ་འདྲའི་ཡིད་དུ་མི་འོང་བ་ལ་ཡིད་དུ་འོང་བར་འཛིན་པའི་བློ་དེ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་གྱི་ཡོད་རེད། འགྲིག་སོང་ཨ། དེའི་གི་རྐྱེན་བྱས་ནས་འདོད་ཆགས་སྐྱེ་དགོས་པ་རེད། ད་ཞེ་སྡང་ལ་སྦྱར་ཡིན་ན། ཞེ་སྡང་ལ་སྦྱར་ཡོང་དུས་ཞེ་སྡང་སྐྱེ་ཡོང་དུས་ཕར་ཕྱོགས་ངོས་དེ་ཡིད་དུ་མི་འོང་བ་འཛིན་གྱི་ཡོད་རེད་བ། དངོས་ཡོད་བྱས་ན་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ཕར་ཕྱོགས་ངོས་ལ་ཡིད་དུ་འོང་བའམ་ཡག་པོའི་གི་ཆ་གཅིག་ཡོད་རེད་བ། ཡག་པོའི་ཆ་གཅིག་ཡོད་རེད་དེ་སོ་སོ་གི་ཕར་ཕྱོགས་ངོས་ལ། ཡག་པོའི་ཆ་དེ་རྒྱུན་ནས་མ་འཛིན་པ་བྱས། ཡག་པོའི་ཆ་ལ་སོགས་པ་ཡོད་ཚད་ཚང་མ་ཡག་པོ་མ་རེད། ཡིད་དུ་མི་འོང་བ་རེད་ཟེར་ནས་བརྒྱ་ཆ་100་ཡིད་དུ་མི་འོང་བ་འཛིན་ཡོང་དུས་ཨ་ནི་ཁོང་ཁྲོ་སྐྱེ་ཡ་དེ་ཆགས་དགོས་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ཡིད་དུ་མི་འོང་བ་ལ་ཡིད་དུ་འོང་བར་འཛིན་པའི་རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གཅིག་ཡང་ཡིད་དུ་མི་འོང་བའི་གི་ཡིད་དུ་འོང་བའི་ཆ་ཅུང་ཟད་ཅིག་ཡོད་པ་ལ་བརྒྱ་ཆ་100་ནས་100་ཡིད་དུ་མི་འོང་བ་རེད་ཟེར་ནས་འཛིན་སོང་ན། དེ་ཡང་དངོས་ཡོད་གནས་ཚུལ་དང་མ་མཐུན་པར་འཛིན་པ་ཡིན་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གཅིག་བྱས་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་འོ་དེ་རེད། དངོས་ཡོད་གནས་ཚུལ་དང་མི་མཐུན་པར་འཛིན་པའི་རྣམ་རྟོག་དེའི་རྐྱེན་པས་འདོད་ཆགས་ཞེ་སྡང་དེ་ཚོ་སྐྱེ་གི་ཡོད་རེད་ལ་རེད། དེ་རྣམ་རྟོག་དེ་འཁྲུག་ཡོང་ང་སྤྱིར་བཏང་རྣམ་རྟོག་མ་རེད་ད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་ལྟ་སྟོང་པ་ཉིད་སློབ་སྦྱོང་བྱེད་མཁན་གྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལབ་ཡ་དེ་སློབ་སྦྱོང་བྱེད་ཤེས་དགོས་དཔེ་གལ་ཆེན་པོ་རེད་ད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ང་ཚོ་རྟོག་པ་ཡིན་ཚད་ཚང་མ་གི་ཆགས་སྡང་སྐྱེ་གི་ཡོད་འགྲོ་དྲན་གྱི་འདུག་བ། དེ་མ་རེད། དཔེར་ན་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཚོ་རྟོག་པ་རེད། ང་རང་ཚོ་སོ་སོ་སྐྱེ་བོའི་རྒྱུད་ཀྱི་སེམས་ཅན་གྱི་གནས་སྐབས་ཀྱི་བྱང་ཆུབ་ཀྱི་སེམས་ལབ་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་སེམས་ཅན་དང་བདེ་བ་དང་སྡུག་བསྔལ་དང་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་བསམ་པའི་གི་སེམས་པ་བཟང་ཤོས་ཅིག་འདུག་བ། སེམས་ཅན་གྱི་དེ་ཡང་རྟོག་པ་རེད་བ། བྱས་ཙང་རྟོག་པ་ཡིན་ཚད་ཚང་མ་བདེན་འཛིན་རེད་བསམ་ནས་རྟོག་པ་ལ་བརྟེན་ནས་ཆགས་སྡང་སྐྱེ་གི་རེད་བསམ་ན་ནོར་རེད། དེ་འདྲ་ཡིན་ཙང་ད་ལྟ་འདིར་བཤད་པའི་རྣམ་རྟོག་ཞེས་པ་དེ་རྟོག་པ་ཡིན་ཚད་ལ་ཟེར་གྱི་ཡོད་མ་རེད། དངོས་ཡོད་གནས་ཚུལ་དང་མི་མཐུན་པར་འཛིན་པའི་རྣམ་རྟོག་ལ་ཟེར་གྱི་རེད། ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་རེད། དེ་དབྱེ་བ་ཕྱེ་མ་ཐུབ་ན་བདེན་འཛིན་ཟེར་མཁན་དེ་ག་འདྲ་ཡིན་པ་ཤེས་ཀྱི་མ་རེད། དོན་དག་མདོར་བསྡུས་ན། ཁྱེད་རང་ཚོ་ད་ལྟ་ནས་འདི་ཡག་པོ་སེམས་ནང་ཉར། དོན་དག་མདོར་བསྡུས་ན། འདོད་ཆགས་ཞེ་སྡང་སྐྱེད་པར་བྱེད་མཁན་གྱི་རྟོག་པ་གཅིག་དང་། འདོད་ཆགས་ཞེ་སྡང་སྐྱེད་པར་མ་བྱེད་མཁན་གྱི་རྟོག་པ་གཅིག་གཉིས་ཡོད་རེད། ཧ་གོ་སོང་ང་། བྱས་ཙང་རྟོག་པ་ལ་གཉིས་དབྱེ་བ་མ་ཕྱེ་ན་འདི་གཉིས་གཅིག་པ་རེད་བསམ་གྱི་རེད་བ། རྟོག་པ་ཚང་མ་འདོད་ཆགས་ཞེ་སྡང་སྐྱེད་པར་བྱེད་མཁན་གྱི་རྟོག་པ་མ་རེད་ད། རེད་བ། ད་ལྟ་འདི་ལ་ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་པའི་རྣམ་རྟོག་དེ་གཤམ་གྱི་ལས་དང་ཉོན་མོངས་གཉིས་སྐྱེད་པར་བྱེད་མཁན་གྱི་རྣམ་རྟོག་དེ་ལ་བཞག་དགོས་རེད། ཧ་གོ་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་འདི་སྤང་བྱ་རེད། མེད་པ་བཟོ་དགོས་རེད། ད་གོ་བདེ་པོ་ཅིག་བཤད་ཀྱི་ཡིན་ད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་གྱི་དཔེ་མཚོན་བཞག་ལབ་ན། དཔེར་ན་ང་ཚོ་འདོད་ཆགས་སྐྱེ་ས་ཀྱི་ཡུལ་སེམས་ཅན་རེད། ཞེ་སྡང་སྐྱེ་ས་ཡང་སེམས་ཅན་རེད། ད་སེམས་ཅན་དེ་ལ་ཡིད་དུ་འོང་བའི་གི་ཆ་ཨ་ནི་བརྒྱ་ཆ་10 20 30 ཡོད་རེད་བ། ཡིན་ན་ཡང་སོ་སོའི་ངོས་ནས་ཁོ་ལ་ཡ་ཡིད་དུ་འོང་བ་གི་ཆ་དེ་ཁྱོན་ནས་མ་བལྟ་བ་བྱས། མི་འདི་ལ་ཡིན་ན་བརྒྱ་ཆ་100་ནས་100་ཡིད་དུ་མི་འོང་བ་འདུག་ཟེར་ནས་རྣམ་རྟོག་སྐྱེས་ན། དེ་རྣམ་རྟོག་དེ་གིས་གཞུག་གུ་ཞེ་སྡང་སྐྱེ་ཡ་བྱེད་ཀྱི་རེད། ཧ་གོ་སོང་ངས། ཕར་ཕྱོགས་ངོས་ལ་ངོས་བྱས་ན་ཡོན་ཏན་ཆ་ཡོད་རེད་བ། ཡིད་དུ་འོང་བ་བཟང་པོའི་ཆ་ཡོད་རེད་བ། བཟང་པོའི་ཆ་དེ་ཁྱོན་ནས་ཡོད་མ་རེད། ཁོ་ལ་ཡ་ཡོད་རྒྱུ་ཚང་མ་སྐྱོན་རྐྱང་རྐྱང་རེད་ཟེར་ནས་བརྒྱ་ཆ་100་ནས་100་ཡིད་དུ་མི་འོང་བ་སྐྱོན་ཁོ་རང་ལྟ་མཁན་གྱི་རྣམ་རྟོག་ཅིག་སྐྱེས་ན། དེའི་རྣམ་རྟོག་དེ་གིས་ཞེ་སྡང་སྐྱེད་པར་བྱེད་དགོས་པ་རེད། དེ་ཡིན་ཙང་དེའི་རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གཅིག་ད་ཡང་ཚུར་ཕྱོགས་ངོས་ལ། སོ་སོའི་གི་སྤུན་ཀྱག་ལ་སོགས་པ་དེ་འདྲའི་ལ་འདོད་ཆགས་སྐྱེ་བའི་སྐབས་ལ། ཕར་ཕྱོགས་ངོས་ལ་སྐྱོན་གྱི་ཆ་ཡོད་རེད། 10 20 30་ཡོད་རེད། རེད། དེ་ཡིན་ན་ཡང་ངའི་སྤུན་ཀྱག་རེད། ངའི་ཅི་ཅི་རེད། ཁོ་ལ་སྐྱོན་ཟེར་དེ་ཁྱོན་ནས་ཡོད་མ་རེད་ད། ཁོ་དཔེ་100%་ནས་100%་ཡིད་དུ་འོང་བ་རེད་ཟེར་ནས་འཛིན་སོང་ན། རེད་བ། རྣམ་རྟོག་ཅིག་སྐྱེས་ན་དེ་ཡང་དེ་ཡིས་རྐྱེན་བྱས་ནས་གཞུག་གུ་འདོད་ཆགས་སྐྱེ་དགོས་པ་རེད། དེ་འདྲ་ཡིན་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འོ་ད་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དཔེ་མཚོན་གསལ་པོ་ཞུས་ན་དེ་རེད་ད། ད་གཞི་ནས། ལས་དང་ཉོན་མོངས་རྣམ་རྟོག་ལས། རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ནི་བྱུང་རེད་གསུངས། ད་འདི་གཞུག་གུ་དེ་ལ། དེ་དག་སྤྲོས་ལས་གསུངས་སོང་ང་། དེ་དག་སྤྲོས་ལས། འདི་འགྲེལ་བཤད་རྒྱག་དགོས་ད། དེ་དག་ཟེར་དུས་མང་ཚིག་རེད་བ། དེ་དག་ཟེར་དུས་གོང་དུ་བཤད་པ་དེ་དག་གསུམ་འདུག་བ། ལས། ཉོན་མོངས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གསུམ། ད། ལས་དང་ཉོན་མོངས་གཉིས་རྣམ་རྟོག་ལ་བརྟེན་ནས་བྱུང་རེད་ལབ་རེད་བ། ད་ལས་དང་ཉོན་མོངས་རྣམ་རྟོག་གསུམ་འདི་ག་ནས་བྱུང་རེད་པས་སྐད་ཆ་དྲིས་ཡོང་དུས་དེ་དག་སྤྲོས་ལས་ཟེར་དུས་ཙམ་པ། སྤྲོས་པ་ལ་བརྟེན་ནས་བྱུང་བ་རེད་གསུངས་རེད། ད་སྤྲོས་པ་ཟེར་བའི་ཚིག་འདི་དཔེ་མཁྲེགས་པོ་ཡོད་རེད་ད། ནང་པའི་ཆོས་ནས་སྤྲོས་པ་ཞེས་པའི་ཚིག་དེ་ལ་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། ཡིན་ན་ཡང་སྐབས་འདིར་ཞེས་པའི་འདིར་ལ་གོ་རེད་ད། དེ་དག་སྤྲོས་ལས་ཞེས་པའི་སྤྲོས་པ་འདི་ག་རེ་རེད་ལབ་ན་སྤྲོས་པ་བདེན་འཛིན་ལབ་དེ་རེད་ད། ཆོས་རྣམས་རང་ངོས་ནས་ཡོད་པར་འཛིན་པའི་འཛིན་པ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ད་གིན་ལབ་པ་ནང་བཞིན་ཕ་མ་འདྲ་པོ་གཅིག་གིས་སོ་སོའི་སྤུ་གུ་ལ་ཡ་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡོང་དུས་ངའི་སྤུ་གུ་ད་100%་ནས་100%་ཡག་པོ་ཡིན་ད་ཟེར་ནས་རྣམ་རྟོག་སྐྱེ་ན། དེ་འདྲའི་གི་རྣམ་རྟོག་དེས་སོ་སོའི་སྤུ་གུ་ལ་རྣམ་རྟོག་དེ་སྐྱེ་ར། ད་རྣམ་རྟོག་དེ་སྐྱེ་ཡོང་དུས་ག་རེ་བྱེད་དགོས་རེད། སོ་སོའི་སྤུ་གུ་དེ། དངོས་གནས་བྱས་ན། ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་བཤད་ན། སོ་སོའི་སྤུ་གུ་དེ། ཚུར་བྱུང་ངོ་གི་རྟོག་པས་ཕར་བཏགས་པ་ཙམ་རེད། རང་དབང་གི་ཡོད་མ་རེད། ཕར་ངོས་ནས་ཚུར་ཡོད་མ་རེད། ཡིན་ན་ཡང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་བའི་སྔ་རོལ་ལ། སྤུ་གུ་དེ་ལ་ལྟ་ཡོང་དུས་ཙམ་པ། ངའི་སྤུ་གུ་ཟེར་དུས་སྤུ་གུ་དེ་གི་ལུས་དང་སེམས་ཁོ་རང་གི་སྟེང་ནས་ཚུར་ཡོད་བསྡད་པ་འདྲ་པོ་ཅིག་ལིང་ལིང་འཛིན་ཡོད་ཅོར། འོ་དེ་ལ་སྤུ་གུ་རང་ངོས་ནས་ཡོད་པར་འཛིན་པ། ཕྲུ་གུ་རང་ངོས་ནས་ཡོད་པར་འཛིན་པ། ཕྲུ་གུ་བདེན་པར་ཡོད་པར་འཛིན་པ་ཟེར་གོ། དེ་ཙང་ཕྲུ་གུ་རང་ངོས་ནས་ཡོད་པར་འཛིན་པ། ཕྲུ་གུ་རང་དབང་གིས་ཡོད་པར་འཛིན་པ། ཕྲུ་གུ་བདེན་པར་གྲུབ་པར་འཛིན་པ་ཞེས་པ་དེ་ལ་ཕྲུ་གུ་བདེན་འཛིན་ལབ་དགོས་རེད་ད། དེ་འདྲ་གི་བདེན་འཛིན་དེ་སྤྲོས་པ་ཟེར་དེ་རེད། སྤྲོས་པ་ཟེར་དེ་བདེན་འཛིན། བྱས་ཙང་། སྤུ་གུ་དེ་བདེན་པར་གྲུབ་པར་འཛིན་པ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་འདོད་ཆགས་སྐྱེ། འདོད་ཆགས་སྐྱེས་ནས་ལས་བསགས་ཡོད་རེད། དེ་ཟེར་དུས་ལས་དང་ཉོན་མོངས་རྣམ་རྟོག་གསུམ་པོ་དེ་སྤྲོས་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ལ་བརྟེན་ནས་བྱུང་རེད་ཟེར་དེ་ལ་དེ་དག་སྤྲོས་ལས་ཟེར་དེ་རེད་ད། ང་ལ་ཡ་ཅིག་གཟིགས་ཨ། ད་འདི་དང་པོ་ཡིན་པ་ཆགས་ཤིང་དེ་ནས་གཉིས་པ་གསུམ་པ་བཞི་པ་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོ་གི་སེམས་ཀྱི་ནང་ལ་ཨ་ནི་བློ་ཤར་སྟངས་སྐད་ཆ་བཤད་ན་ང་ཚོའི་སེམས་ཀྱི་ནང་ལ་དང་པོ་འདིར་དང་བསམ་བློ་སྡུག་ག་སྐྱེ་སྟངས་ཐོག་ནས་སྐད་ཆ་བཤད་ན་དང་པོ་ཨ་ནི་ཆོས་རྣམས་ཤེས་བྱ་གི་རིགས་ག་འདྲ་ཡིན་ནའི་དེ། ཨ་ནི་རང་གི་ངོས་ནས་ཡོད་རེད། རང་དབང་གི་ཡོད་རེད་བསམ་པའི་འཛིན་པ་སྐྱེ་གི་རེད། དེ་ལ་བདེན་འཛིན་བྱས། འཛིན་པ་དེ་ལ་བརྟེན་ནས་ག་རེ་སྐྱེ་གི་རེད་ལབ་ན། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་དེ་གཞུག་གུ་ལ་ཡོང་གི་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞུག་གུ་ལ་ག་རེ་ཡོང་གི་རེད་ལབ་ན། ཨ་ནི་ཡང་ན་འདོད་ཆགས་ཡིན་གི་རེད། ཡང་ན་ཞེ་སྡང་། ཡང་ན་གཏི་མུག་དེ་འདྲ་ཅིག་སྐྱེ་གི་རེད། རེད་སོང་ཨ། དེ་ཡིན་པ་ཡིན་དུས། བློ་སླེབས་སྟངས་འདི་རེད་འདུག་བ། འདི་དཔེ་ཅིག་བཞག་ན། དཔེར་ན་ངའི་ལག་པ་ལ་ཆུ་ཚོད་འདུག་བ། རེད་བ། ད། དངོས་གནས་བྱས་ན་ཆུ་ཚོད་ཉོ་ས་ལ་ཡར་འགྲོ་བ་ཡིན་ན་ཆུ་ཚོད་འདྲ་མི་འདྲ་ཞེ་པོ་ཡོད་རེད་བ། ཚང་མ་ཉོ་གི་མི་འདུག་བ། ག་རེ་བྱས་རེད། བྱས་ཙང་འདི་ཟེར་དུས་ཆུ་ཚོད་ཉོ་ས་ལ་ཆུ་ཚོད་མང་པོ་ཡོད་རེད་བ། རོབ་ཙམ་བལྟས་ཡོང་དུས་ཆུ་ཚོད་ཚང་མ་མཐོང་ཚར་རེད། དེ་ནས་དམིགས་བསལ་གྱི་ཆུ་ཚོད་སོ་སོ་གི་སྣང་བ་འགྲོ་བ་ཅིག་ལ་དེ་ལ་དམིགས་བསལ་གྱི་ལྟ་ཡོང་དུས། ཆུ་ཚོད་འདི་སོ་སོ་སེམས་ཀྱི་རྟོག་པས་བཞག་ཡིན་དྲན་གྱི་ཡོད་མ་རེད། ཆུ་ཚོད་ཁོ་རང་གི་ཡན་ལག་དང་ཆ་ཤས་ཀྱི་སྟེང་ནས་ལིང་ལིང་སྐོར་རྡོག་རྡོག་སྐོར་ཚུར་ཡོད་པ་འདྲ་པོ་ཅིག་འཛིན་ཚར་ད་དང་པོ། ཨ་ནི་གཞི་ནས་ཆུ་ཚོད་དེ་ཉོ་དགོས་ཡོད་འགྲོ་མེད་འགྲོ་ཟེར་ཡོང་དུས་ཨ་ནི་ཆུ་ཚོད་དེ་ལ་ ཡོན་ཏན་ག་རེ་འདུག་ལྟ་དགོས་རེད་ད། ད་དེ་ན་འགྲེལ་བཤད་རྒྱག་མཁན་རྒྱག་ཞེ་པོ་རྒྱག་གི་རེད་བ། སོ་སོ་གི་སེམས་ད་ཆོས་རྩོད་དེ་བརྒྱ་ཆ་100་ནས་100་ཡིད་དུ་འོང་བ་རེད་ཤག་ཡག་པོ་འདུག་ཟེར་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་རེད། ད་དེ་རྣམ་རྟོག་དེ་སྐྱེ་ཚར་དུས་ཡག་པོ་ཡོད་པ་ཅིག་ལྟ་ཚར་སོང་ཨ། ཨ་ནི་གཞི་ནས་འདོད་ཆགས་སྐྱེ་རེད། འདོད་ཆགས་དེ་སྐྱེ་ཚར་དུས་ཙམ་པ་ཨ་ནི་པེ་ཤག་ལ་སེར་སྣ་ཡོད་མ་རེད། ཏག་དེ་ནས་སྟོང་ཕྲག་གསུམ་བཞི་ཡིད་ལ་ནས་སྤྲད་བྱས་དེ་ནས་ཉོས་བྱས་བཏང་གི་རེད་བ། ཨོ་བྱས་ཙང་ཀ་དང་པོ་ཆོས་རྩོད་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་སྐྱེ། དེའི་གཞུག་གུ་ཆོས་རྩོད་དེ་བརྒྱ་ཆ་100་ནས་100་གང་ལྟར་བརྒྱ་ཆ་མང་ང་ཡིད་དུ་འོང་བ་འཛིན་པའི་བློ་རྣམ་རྟོག་སྐྱེ། དེའི་གཞུག་གུ་ལ་འདོད་ཆགས་སྐྱེ། འདོད་ཆགས་སྐྱེས་ནས་ནི་ཉོ་གི་འདུག་རེད་སོང་བས། ཨོ་ད་དེ་འདྲ་བོ་དཔེ་མཚོན་བཞག་ན། ཨོ། བྱས་ཙང་ད་འདི་ཟེར་དུས་འདི་གནད་འགག་ཆེན་པོ་ཞིག་རེད། དང་པོ་བདེན་འཛིན་སྐྱེ། ཡང་ན་རང་ངོས་ནས་གྲུབ་པར་འཛིན་པ་སྐྱེ། དེ་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། དེ་ནས་འདོད་ཆགས་སྐྱེ། དེ་ནས་ལས་བསགས། ད་འདི་ཟེར་དུས། འདི་སྟོང་པ་ཉིད་ལ་ག་རེ་ཕན་གྱི་རེད་ལབ་ན་ད་གཟིགས་ཡ། ང་ཚོ་གི་བཀག་དགོས་ཡ་དེ་ག་རེ་རེད་ལབ་ན། ལས་བསགས་ཡ་དེ་བཀག་དགོས་རེད། ལས་བསགས་ཡ་དེ་བཀག་པ་ལ་ལས་དེ་སུས་བསགས་ཀྱི་ཡོད་རེད་ལབ་ན་ཉོན་མོངས་ཆགས་སྡང་གིས་བསགས་ཀྱི་ཡོད་རེད། དེ་ཡིན་དུས་ཆགས་སྡང་བཀག་དགོས་རེད། ཆགས་སྡང་དེ་བཀག་པ་ལ་ཆགས་སྡང་དེ་ག་ནས་ཡོང་གི་ཡོད་རེད་ལབ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བཀག་དགོས་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་ཡོང་གི་ཡོད་རེད་ལབ་ན། ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། བདེན་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བཀག་དགོས་རེད། བྱས་ཙང་ཀ་རྩ་བའི་ཡོང་ས་དང་པོ། བདེན་འཛིན་འམ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བཀག་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འགག་འགྲོ་གི། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འགག་ན། འདོད་ཆགས་ཞེ་སྡང་ཉོན་མོངས་འགག་འགྲོ། ཉོན་མོངས་འགག་ན་ལས་བསགས་ཡ་དེ་ཡོད་མ་རེད་བ། བྱས་ཙང་ཀ་བཀག་དགོས་ཡ་དངོས་གནས་དེ་བདེན་འཛིན་དང་རང་ངོས་གྲུབ་པར་འཛིན་པའི་འཛིན་པ་དེ་རེད་འདུག་བ། རེད་སོང་བ། དེ་བར་དུ་ཅིག་མགོ་ཚོས་སོང་བས་དེ་གཅིག་བཞིན་ད། ད་གཟིགས་ཡ། དེ་འདྲའི་གི་ཨིག་ནོ་རན་སི་ལབ་ན་ཡང་འདྲ། ཆོས་རྣམས་རང་ངོས་ནས་གྲུབ་པར་རང་དབང་གིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་སྤྲོས་པ་ལབ། ད་འདི་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་འདི་རྒྱུན་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་འོ་དེ། དེ་དག་སྤྲོས་ལས་གསུངས་ཚར་བའི་གཞུག་གུ་ལ། སྤྲོས་པ་ནི་ཟེར་དུས་སྤྲོས་པ་འདི་བདེན་འཛིན་རེད་བ། ཆོས་རྣམས་རང་ངོས་གྲུབ་པར་འཛིན་པའི་འཛིན་པ་དེ་རེད་བ། སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་འགག་དགོས་རེད། མེད་པ་བཟོ་དགོས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་འདི་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་ད། འགྲིག་སོང་བ། དེ་འདྲ་ཡིན་ཙང་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་བཀག་དགོས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་གསལ་པོ་ཞེ་པོ་འདུག་བ། ཡ་གི་བཅོམ་ལྡན་འདས་ཀྱིས་དེ་འདྲའི་གསལ་པོ་རང་གསུངས་མ་སོང་བ། སྒང་དེ་ལ། འགྲོ་བ་རྣམས་འཁྱམས་འགྲོ་གི་རེད་གསུངས། འདི་མ་གཏོགས་གསུངས་མ་སོང་བ། འཁྱམས་ལུགས་འཁྱམས་སྟངས། བློ་སྐྱེ་ལུགས་སྐྱེ་སྟངས། སྟོང་ཉིད་གལ་ཆེན་པོ་ཡིན་སྟངས་དེ་གསལ་རུ་བཏང་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བཏང་འདུག་བ། བྱས་ཙང་འདི་ཡིན་དུས་གནད་འགག་གཅིག་བྱས། ད་དེ་ནས་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡ་དེ་ལ་འགྱུར་གཞན། ལོ་ཙཱ་བ་རྣམས་ཀྱི་འགྱུར་གཞན། ཁུ་ནུ་བླ་མ་རིན་པོ་ཆེ་གི་གསུང་། རྒྱལ་བ་རིན་པོ་ཆེའི་གསུང་ཡ་བྱས་ན། འགྱུར་གཞན་གཅིག་ལ་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ནས་ལ་དོན་སྦྱར་ཡ་ཡོད་རེད་ལ་རེད། ད་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་གི་སྐད་ཆ་འདི་དངོས་གནས་དྲང་གནས་དཔེ་གཏིང་ཟབ་པོ་ཡོད་རེད། རེད་བ། ལྷག་པར་དུ་སྔགས་དང་སྦྱར་ནས་བཤད་པ་ཡིན་ན་ཧ་ལས་པའི་གི་གཏིང་ཟབ་པོ་ཡོད་རེད། དེ་ཚོ་ངས་གཞུག་གུ་འགྲེལ་བཤད་རྒྱག་རྒྱུ་བྱས། སྟོང་པ་ཉིད་དུ་འགག་པར་འགྱུར་ལབ་ཡ་དེ་གཞུག་གུ་བཤད་རྒྱུ་བྱས། རེད་སོང་བ། ད་དེའི་གཞུག་གུ་དེ་ལ། ཆོས་དབྱིངས་བསྟོད་པ་ལས་གསུངས་རེད། འདི་ཡང་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད། ཡིན་ནའི་ཆོས་དབྱིངས་བསྟོད་པ་ནང་ལ་གསུང་སྟངས་འདི་ཚིག་བེད་སྤྱོད་བཏང་སྟངས་མི་འདྲ་བ་ཞིག་གསུངས་འདུག་བ། མི་རྟག་སྡུག་བསྔལ་སྟོང་བ་ཞེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པས། ཆོས་ནི་རང་བཞིན་མེད་པ་ཡིན་ཟེར་ནས་འདི་གསུངས། ཞེས་དང་ཟེར། ད་འདི་གཙོ་བོ་སེམས་སྦྱོང་ལབ་ཡ་དང་ཨ་ནི་བློ་སྦྱོང་ལབ་པ་གཉིས་གཅིག་པ་རེད། མ་ཏི་སོ་དན་ཟེར་དེ་རེད། ད་སེམས་སྦྱོང་བློ་སྦྱོང་། དེ་ཟེར་དུས་བློ་སྦྱོང་གི་ཉམས་ལེན་བྱེད། ཉམས་ལེན་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན་རེད་བ། ཁྱེད་རང་གི་སེམས་སྦྱོང་བར་བྱེད་ཡ། བློ་སྦྱོང་བར་བྱེད་ཡ་དེ་ལ་མི་རྟག་པ་བསྒོམས་ནས་ཨ་ནི་རང་གི་སེམས་སྦྱོང་བརྡར་བྱེད་ཡ་གཅིག་ཡོད་རེད། སྡུག་བསྔལ་བ་བསྒོམས་ནས་སྦྱོང་ཡ་ཡོད་རེད། སྟོང་བ་བསྒོམས་ནས་སྦྱོང་ཡ་ཡོད་རེད་ཟེར་ནས་འདི་ ནང་པ་ཐུན་མོང་གི་བདེན་པ་བཞི་གི་སྐབས་ལ་ཨ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ཡོད་རེད། མི་རྟག་སྡུག་བསྔལ་སྟོང་པ་ཞེས་བྱ་བ་གསུམ་པོ། བྱ་བ་ཟེར་ཡ་དེ་ཉམས་ལེན། མི་རྟག་པ་བསྒོམ་པའི་ཉམས་ལེན་གྱི་བྱ་བ། སྡུག་བསྔལ་བ་བསྒོམ་པའི་ཉམས་ལེན་གྱི་བྱ་བ། ནང་པ་ཐུན་མོང་གི་རྟག་གཅིག་རང་དབང་ཅན་གྱི་སྟོང་པ། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ། དེ་འདྲའི་གི་སྟོང་པ་རགས་པ་བསྒོམ་པའི་བྱ་བ། དེ་འདྲའི་གི་ཐོག་ནས་སེམས་སྦྱོང་ཡ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་། སེམས་སྦྱོང་བརྡར་བྱེད་ཡ་གི་ནང་ནས་བློ་སྦྱོང་གི་ཉམས་ལེན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་ཡག་ཤོས་དེ་ག་རེ་རེད་ལབ་ན། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་བསྒོམ་པ་དེ་སེམས་སྦྱོང་བརྡར་བྱེད་ཡ་གི་ནང་ནས་ཡག་ཤོས་དེ་དེ་རེད་གསུངས་རེད། ད་དེ་ནས་ད་ཁྱེད་རང་ཚོ་དེ་འོག་དེ་ལ་ཡང་གནད་འགག་ཆེན་པོ་ཅིག་ཡོང་གི་ཡོད་རེད། དང་པོ་ཉིད་ལ་ཡ་འགྲེལ་བཤད་དེ་ཚིག་གི་འགྲེལ་བཤད་དེ་མ་རྒྱག་གོང་ནས་ཅིག་ཞུས་ན། དཔེར་ན་ང་རང་ཚོ་གི་དམིགས་ཡུལ་དེ་ཨ་ནི་མཐར་ཐུག་གི་བདེ་སྐྱིད་ཐོབ་ཡ་དེ་རེད། ད་མཐར་ཐུག་གི་བདེ་སྐྱིད་ཐོབ་པ་ལ་ཨ་ནི་སྡུག་བསྔལ་སྤང་དགོས་རེད། སྡུག་བསྔལ་སྤང་བ་ལ་སྡུག་བསྔལ་སྐྱེ་ས་གི་ཉོན་མོངས་དེ་ཚོ། སྡུག་བསྔལ་གང་ལ་བརྟེན་ནས་བྱུང་བའི་ཉོན་མོངས་སྤང་དགོས་རེད། ད་ཉོན་མོངས་ལ་ནི་གྲངས་ཀ་འཁོར་ཡོད་པར་མཐའ་ཡས་པ་ཞིག་ཡོད་རེད། ད་ང་ཚོའི་མི་ཚེ་གཅིག་ལ་ཉོན་མོངས་རེ་རེ་སྐྱེ་ཡོང་དུས་ཙམ་པ་འཛིང་བསྡད་པ་ཡིན་ན། ཉོན་མོངས་མང་དག་ཆོས་ནི་ག་དུས་བར་དུ་ང་ཚོ་མེད་པ་བཟོ་ཁག་པོ་རེད་བ། དེ་ཡིན་དུས་ད་ཉོན་མོངས་རེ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 ་ནས་འཛིང་མ་དགོས་པ་བྱས། ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་ག་རེ་རེད་འདུག་བལྟས། དེ་ནས་ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་འབྱུང་ཁུངས་ཀྱི་གཙོ་བོ་དེ་མེད་པ་བཟོས་ན་ཉོན་མོངས་གཞན་ཚང་མ་མེད་པ་ཆགས་ཀྱི་རེད་བ། ཉོན་མོངས་རེ་རེ་ལ་འཛིང་བསྡད་དགོས་མ་རེད་བ། རེད་བ། བྱས་ཙང་འདི་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ལབ་ན། ཁྱེད་རང་གིས་ཐུབ་ན། ཉོན་མོངས་རེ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 ་སྐྱེ་ཡོང་དུས་འཛིང་ནས་ཉོན་མོངས་ལ་ཁ་གཏད་བཅག་ཡིན་ནའི་དེ་རེ་རེ་གིས་ཐམས་ཅད་ཁ་གཏད་བཅག་ཐུབ་ཡ་ཁག་པོ་ཡོད་པ་ཡིན་ཙང་། ཉོན་མོངས་དེ་ཚོ་ཚང་མ་ལ་དབང་བསྒྱུར་བྱེད་མཁན་ཉོན་མོངས་དེ་ཚོ་གི་རྒྱལ་པོ་ནང་བཞིན་དུ་སུ་རེད་འདུག་ལྟོས། འོ་དེ་བདག་འཛིན་ཡིན་པ་དེ་ཧ་གོ་གི་རེད། བྱས་ཙང་བདག་འཛིན་དེ་ཁྱོད་རང་གིས་མེད་པ་བཟོ་ཐུབ་ན། ཨ་ནི་ཉོན་མོངས་གཞན་ཐམས་ཅད་མེད་པ་ཆགས་འགྲོ་གི་རེད་ཟེར་ནས་གསུང་སྟངས་ཅིག་འདུག་བ། དེ་དཔེ་གནད་འགག་ཆེན་པོ་རེད་བ་ང་ཚོ་ལ། གཅིག་དེ་བྱས། ད་འོ་ན་ཉོན་མོངས་ཀྱི་གཙོ་བོ་རྒྱལ་པོ་འདྲ་པོ་བདག་འཛིན་ཡིན་ན། བདག་འཛིན་དེ་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད་ལབ་དུས། སྟོང་པ་ཉིད་རྟོགས་དགོས་རེད། བདག་མེད་རྟོགས་དགོས་རེད་སྒང་ལ་གསུངས་རེད་བ། ཡིན་ནའི་སྟོང་པ་ཉིད་རྟོགས་སྟངས་དེ། ད་ག་སྟོང་པ་ཉིད་རེད་ཟེར་དུས་མེད་པ་རེད་ཟེར་དེ་མ་ཡིན་པ། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་སྟོང་པ་རེད་ཟེར་འདི་ཤེས་དགོས་རེད་ཟེར་ནས་གསུང་གི་ཡོད་རེད། ད་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད། བྱས་ཙང་འོ་དེ་འདྲ་ཟེར་ནས་གསུང་སྟངས་དེ། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་སློབ་དཔོན་ཨཱརྱ་དེ་བ་གིས་གསུངས་རེད། ག་པར་གསུངས་རེད་ཟེར་ན་བཞི་བརྒྱ་པའི་ནང་ལ་གསུངས་རེད། ད་འདི་མར་ཀློག་གི་ཡིན་ད། དེ་ཚོ་གྲས་དེ་ཡང་ག་རེ་ཟེར་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་འདུག་བ། རེད་བ། དཔེར་ན། ཤིང་སྡོང་གི་དུག་འདྲ་པོ་ཅིག་ལ་ཡང་དཔེ་སྦྱར། ཚེར་མ་འདྲ་པོ་དེ་ཚོ་ལ་དཔེ་སྦྱར། ཚེར་མ་གི་ཡན་ལག་རེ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 ་ནས་གཏུབ་བསྡད་པ། དུག་གི་ཤིང་སྡོང་ཡིན་ན་དེ་གི་ཡལ་ག་རེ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 ་ནས་གཏུབ་བསྡད་ན་ཁག་པོ་རེད་བ། དེ་ལས་དུག་གི་ཤིང་སྡོང་གི་རྩ་བ་དེ་ག་རེ་འདུག་བལྟས། རྩ་བ་ཁོ་རང་མེད་པ་བཟོས་ན་ཡལ་ག་ཚང་མ་སྐམ་འགྲོ་གི་རེད་བ། འོ་དེ་ནང་བཞིན་ཉོན་མོངས་ཐམས་ཅད་ཀྱི་རྩ་བ་བདག་འཛིན་དེ་མེད་པ་བཟོ་ཐུབ་ན་ཉོན་མོངས་ཐམས་ཅད་རང་བཞིན་གྱིས་འགག་འགྲོ་གི་ཡོད་རེད་ཟེར། ད་འདི་དངོས་གནས་རྣམ་དཔྱོད་ཅན་གྱི་བཀའ་མོལ་རེད་བ། བཞི་བརྒྱ་པ་ལས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། བྱས་ནས། ལུས་ལབ་ན་མགོ་ནས་རྐང་མཐིལ་བར་དུ་ལུས་ཀྱི་ཆ་ཤས་མང་པོ་ཡོད་རེད་བ། བྱས་ཙང་མགོ་ནས་རྐང་མཐིལ་བར་གྱི་ལུས་ཀྱི་ཆ་ཤས་ཚང་མ་ལ་ལུས་ཀྱི་དབང་པོ་ལབ་ཡས་དེ་ཁྱབ་བསྡད་ཡོད་རེད་བ། དེ་ནང་བཞིན་གཏི་མུག་ཀུན་ལ་གནས་གྱུར་ཏེ་ཟེར། གཏི་མུག་བདག་འཛིན་དེ་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་ཚང་མ་ལ་ཁྱབ་ནས་གནས་བསྡད་ཡོད་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ་ཞེས་པའི་དོན་འདི་འདི་རེད། བྱས་ཙང་ང་ད་གཏི་མུག་བདག་འཛིན་དེ་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་པ་ཡིན་ཙང་། ད་ཉོན་མོངས་ཚང་མ་མེད་པ་བཟོ་གི་ཡིན་ན་དེའི་རྩ་བ་བདག་འཛིན་མེད་པ་བཟོས་ལབ་ཡ་ལ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། དེ་གསུངས་རེད། ད་ཡག་པོ་ཅིག་ཉན་ཨ། ད་ཉོན་མོངས་ཐམས་ཅད་ཀྱི་རྩ་བ་བདག་འཛིན་མེད་པ་བཟོ་བ་ལ་བདག་མེད་ཟེར་མཁན་དེ་ཤེས་དགོས་རེད། བདག་མེད་པ་སྟོང་པ་ཉིད། ཆོས་བདག་མེད་པ་སྟོང་པ་ཉིད་ཟེར་ཡ་དེ་རི་བོང་རྭ་ནང་བཞིན་མེད་ཀྱོག་ཡོད། ཁང་པའི་ནང་ལ་ཅ་ལག་མི་འདུག་ལབ་པ་ནང་བཞིན་མེད་ཀྱོག་ཅིག་གི་བསམ་བློ་བཏང་ཡ་རེད་པས་ལབ་ན་དེ་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཐོག་ནས་རང་དབང་གི་མེད་སྟངས་བསམ་བློ་བཏང་དགོས་རེད། དེ་འདྲ་ཡིན་ཙང་ཁྱོད་རང་གི་གཏི་མུག་མེད་པ་བཟོ་གིན་འདོད་ན། ད་ག་ཆོས་རྣམས་ཡོད་མ་རེད་བསམ་ཡས་དེ་མ་ཡིན་པ་བྱས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་རང་དབང་གི་ཡོད་མ་རེད་ཟེར་འདི་སྒོམ་དགོས་རེད་ཟེར་ཡ་དེ་ལ། རྟེན་ཅིང་འབྲེལ་བར་ག་ས། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་དེ་མཐོང་བ་ཡིན་ན། ཨ་ནི་གཞི་ནས་གཏི་མུག་འབྱུང་མི་འགྱུར་ཟེར་དུས་གཏི་མུག་དེ་སྐྱེ་ཡ་མེད་པ་བཟོས་ཙང་གཏི་མུག་བདག་འཛིན་སྐྱེ་གི་མ་རེད། དེ་འདྲ་ཡིན་ཙང་དེ་ཕྱིར་འབད་པ་ཀུན་གྱིས་དེར། གཏམ་དེ་ཁོ་ན་བསྙད་པར་བྱ། དེ་འདྲ་ཡིན་ཙང་། གཏི་མུག་བདག་འཛིན་མེད་པ་བཟོ་ཡ་དེ་གལ་ཆེ་ཤོས་ཅིག་ཡིན་དུས་དེ་མེད་པ་བཟོ་བ་ལ་རྟེན་འབྱུང་སྟོང་པ་ཉིད་ཤེས་དགོས་འདུག་རྟེན་འབྱུང་སྟོང་པ་ཉིད་དེ་ངས་མར་འགྲེལ་བཤད་རྒྱག་གི་ཡིན་ཟེར་ནས་སློབ་དཔོན་ཨཱརྱ་དེ་བས་ཀྱིས་གསུངས་རེད། དེ་ཕྱིར་འབད་པ་ཀུན་གྱིས་དེར། འབད་བརྩོན་ཆེན་པོའི་ཐོག་ནས་འདིར་ཟེར་དུས་བཞི་བརྒྱ་པས་ཀྱི་འདིར། གཏམ་དེ་ཁོ་ན་ཟེར་དུས་རྟེན་འབྱུང་སྟོང་པ་ཉིད་ཀྱི་གཏམ་དེ་ཁོ་ན་བསྙད་པར་བྱ་ཟེར་དུས་ལབ་ཀྱི་ཡིན་བཤད་ཀྱི་ཡིན་ཟེར། དེ་ཟེར་དུས་རྟེན་འབྱུང་སྟོང་པ་ཉིད་དེ་གལ་ཆེན་པོ་ཞེ་པོ་ཆགས་སོང་བ། འོ་ཡ། ཞེས་གསུངས་པ་ལྟར་ཡིན་བྱས་འདི་བར་དུ་པིང་སེ་རྟགས་རྒྱབ། ད་སྟོང་པ་ཉིད་དང་པོ་སྦྱང་མཁན་ཚོ་གིས་ཚིག་འདི་གཅིག་སེམས་ན་ཉན་ཨ། རྟེན་འབྱུང་གི་དེ་ཁོ་ན་ཉིད། ཡང་ན་རྟེན་འབྱུང་སྟོང་པ་ཉིད། རྟེན་འབྱུང་སྟོང་པ་ཉིད། རྟེན་འབྱུང་སྟོང་པ་ཉིད་ལབ་ཡ་འདི། ཚིག་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནེ་པ་ལི་སྐད་ནང་ལ་ཆ་བཞག་པ་ཡིན་པ་ཡིན་ན། པ་ཏི་ཏ་ས་མུ་པཱད་ཀོ་ཤུ་ནྱ་ཏ། འོ་ད་དེ་རེད། བྱས་ཙང་ཀ་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་སྟོང་པ་ཉིད་ཟེར་ཅིག་སྟོང་ཉིད་ཀྱི་གོ་དོན་འདི་འདི་འདྲ་ཅིག་སྒང་ལ་སླེབས་ན་ཉེན་ཁ་ཆུང་ནི་ཡོད་མ་རེད། དེ་མེད་ན་ཉེན་ཁ་ཆེན་པོ་ཞིག་ཡོད་རེད། དེ་ཡིན་ཙང་དང་པོ་ཚིག་འདི་གི་དོན་དག་དངོས་གནས་འདི་ཞུ་གི་ཡོང་གི་རེད། ཡིན་ནའི་ད་ལྟ་ཁྱེད་རང་ཚོ་གི་མ་མཐའ་ཡིན་པའི་སེམས་ལ་སྟོང་པ་ཉིད་ཀྱི་དོན་དག་འདི་བསམ་བློ་བཏང་དུས་རྟེན་འབྱུང་སྟོང་པ་ཉིད་འདི་བསམ་དགོས་འདུག་ཟེར་གྱི། སྟོང་པ་ཉིད་ཤེས་པའི་ཕན་ཡོན་ཅིག་འདུག་བ། མདོར་བསྡུས་རྡོག་རྡོག་འདི་ད་ལྟ་ང་ཚོ་བཤད་ཚར་སོང་བ་དེ་རེད། ད་རྒྱས་པོ་བྱས་ནས་བཤད་ཉན་འདོད་ན་དེ། རྒྱས་པར་རྩ་ཤེས་རབ་བྱེད་24་དང་རྩ་6་ལས་ཤེས་པར་བྱ། ད་མ་འོངས་པ་ཁྱེད་ཚོ་དུས་ཚོད་ཡོད་པ་དང་དོ་སྣང་ཡོད་ན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་རབ་བྱེད་24་དང་རྩ་6་གཉིས་དེ་ཡག་པོ་སློབ་སྦྱོང་བྱས་ད། སྟོང་པ་ཉིད་ཤེས་ན་མ་གཏོགས་འགྲིག་མི་འདུག་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད། འོ་ད་འདི་ཡན་ཆད་ཀྱི་ས་བཅད་གཉིས་པ་ཚར་དུས་ནས་ཞུ་ཡ་ཡིན། ནང་ཆོས་དེབ་ཕྲེང་དགུ་པའི་ཤོག་གྲངས་256། ཐིག་ཕྲེང་དྲུག་པ་ནས་གཟིགས་རོགས་གནང་། གསུམ་པ། སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་ལ་བྱས་ནས། ད་དངོས་གཞི་དེ་སླེབས་ཀྱི་འདུག་བ། སྟོང་པ་ཉིད་ཀྱི་ད་ངོ་སྤྲོད་ཟེར་དེ་སྟོང་པ་ཉིད་ཟེར་མཁན་དེ་ག་འདྲའི་ཡིན་མིན་གྱི་འགྲེལ་བཤད་དེ་རེད་བ། དེ་ནས་སྒོམ་ཚུལ་ཟེར་དེ་ད་བཤད་ཚར་བའི་གཞུག་ལ་ཨ་ནི་སྒོམ་སྟངས། འོ་ད་དེ་ཡིན་དུས་ངོ་སྤྲོད་དང་སྒོམ་ཚུལ་ལ་བྱས། བཅོམ་ལྡན་འདས་ཀྱིས་སྟོང་ཉིད་ག་འདྲས་གསུངས་ཡོད་པ་དེ་གཅིག་བྱས། དེའི་གཞུག་གུ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་དེ་ག་འདྲས་གསུངས་ཡོད་པ་འདི་དང་པོ་སླེབས་ཀྱི་རེད། ཨ་ནི་གཞི་ནས་འགྲེལ་བཤད་རྒྱག་གི་རེད་བ། ད་ངོ་སྤྲོད་ནི་བྱས། སྟོན་པས་ཟེར་ལ་ཨང་ཀི་གཅིག་བྲིས། དང་པོ། སྟོན་པ་སངས་རྒྱས་ཀྱིས་སྟོང་ཉིད་ཟེར་ཡ་དེ་ག་བ་གསུངས་ཡོད་རེད་ལ་ད། སྟོན་པའི་གསུང་ཚུལ། ད་འདི་ཡིན་དུས་སྤྱིར་བཏང་སངས་རྒྱས་ཀྱི་གསུང་ལ་སྤྱིར་སངས་རྒྱས་ཀྱི་གསུང་ལ་མཐའ་མེད་པ་ཞིག་ཡོད་རེད། ཡིན་ན་ཡང་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་སྟོན་པའི་གི་ད་ཆོས་དེ་འདྲ་དེ་འདྲ་གསུངས་རེད་ཟེར་ནས་ཚུར་རུག་རུག་བྱེད་མཁན་བཀའ་བསྡུ་བ་ཟེར་གི་རེད་བ། བཀའ་བསྡུ་བ་དེ་འདྲས་ཨ་ནི་བྱུང་ནས་ཨ་ནི་ཁོང་ཚོ་གིས་དེ་ནས་བཀའ་མར་བསྡུ། འདུག་བྱས་ནས་ད་གཞུག་གུ་བོད་སྐད་ལ་ཚུར་བསྒྱུར་བཞག་པ་དེ་ལ་བཀའ་འགྱུར་པོད་100་ཐམ་པ་ཟེར་གྱི་ཡོད་རེད། དངོས་གནས་བྱས་ན་སངས་རྒྱས་ཀྱི་གསུང་བཀའ་འགྱུར་པོད་100་གི་ཚད་མང་པོ་ཡོད་རེད། ཡིན་ན་ཡང་བཀའ་བསྡུ་བ་ཚོ་གིས་བསྡུ་ནས་རྒྱ་གར་སྐད་ཀྱི་སཾསྐྲྀཏ་དང་པཱ་ལི་སྐད་ནང་ཡོད་བསྡད་པ་དེ་བོད་སྐད་ལ་བསྒྱུར་ཡོང་དུས་བཀའ་འགྱུར་པོད་100་ཐམ་པ། ད་བཀའ་འགྱུར་པོད་100་དེ་གི་ནང་ལ་སྡེ་ཚན་གཉིས། མདོ་སྔགས་ཟེར་ནས་གཉིས། ད་མདོ་གི་ནང་ལ་ཨ་ནི་སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད། ད་མངོན་པའི་སྡེ་སྣོད་ཟེར་གྱི་ནང་ལ་ཤེར་ཕྱིན་གྱི་ཆོས་ལ་ནི་ཡུམ་རྒྱས་པ་འབུམ་པོད་12། ཉི་ཁྲི་པོད་གསུམ། 8000 པ་པོད་གཅིག་འོ་དེ་ཚོ་ཤེར་ཕྱིན་གྱི་མདོ་ཟེར་གྱི་རེད། ད་ཤེར་ཕྱིན་གྱི་མདོ་དེ་དག་ཐམས་ཅད་ཀྱི་སྙིང་པོ་སྙིང་པོ་འདྲ་པོ་དེ་ཤེས་རབ་ཀྱི་སྙིང་པོ་ཡིན་པ་རེད། དེ་ཡིན་ཙང་དེ་སྟོན་པས་ཤེར་ཕྱིན་གྱི་མདོ་ཤེས་རབ་སྙིང་པོ་ལས་ཟེར་དེ་རེད། ཤེར་ཕྱིན་གྱི་མདོ་ལབ་དགོས་ཡ་དེ་མཁྱེན་སོང་ང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་མདོ་དེ་ལ་ཤེར་ཕྱིན་གྱི་མདོ་ཟེར་གོ། ད་འདི་ཤེས་རབ་སྙིང་པོ་ཟེར་གྱི་འདུག་བ། འདི་ང་ཚོས་ཅིག་ཤེས་དགོས་ཀྱི་འདུག་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་ཟེར་ནས་ཤེས་རབ་སྙིང་པོ། གནའ་སྔ་མོ་ཡིན་པ་ཡིན་ན། འཛམ་བུ་གླིང་འདི་ནང་ལ་ཡོད་པའི་ཐེག་པ་ཆེན་པོའི་ཆོས་དར་ས་གི་ལུང་པ་ཡོངས་རྫོགས་ལ་རང་རང་སོ་སོའི་སྐད་ཀྱི་ནང་ལ་ཤེས་རབ་སྙིང་པོ་སྐྱོར་གྱི་ཡོད་རེད། རེད་བ། ད་འདི་ཨ་ནི་ཕྱིས་སུ་ཉམས་འགྲོ་གི་འདུག་བ། དངོས་གནས་བྱས་ན་ང་ཚོ་བོད་པའི་བོད་ཟེར་གྱི་ལུང་པ་འདི་ནང་ལ་སྐྱེས་བསྡད་པའི་ཐེག་པ་ཆེན་པོའི་ནང་པ་ཚོ་ཡིན་ན། ང་ཚོ་ཚང་མ་གིས་རྒྱུན་དུ་ཤེས་རབ་སྙིང་པོ་སྐྱོར་ཡ་དེ་གོམས་དགོས་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཤེས་རབ་སྙིང་པོ་ལབ་ཡ་དེ་དཔེ་རྩ་ཆེན་པོ་ཡིན་པ་རེད། རེད་བ། དོན་དག་དེ་ཚོ་སྒོམ་ན་ད་ལྟ་ཅི་སྨོས། དེ་གི་ཚིག་ཙམ་ཅིག་ཁ་ནས་མར་འདོན་ནས་དད་པ་ཡག་པོ་བྱས་ནས་སྐྱོར་ན་ཡང་དཔེ་མ་སྲིད་ཀྱི་བསོད་ནམས་ཆེན་པོ་བསགས་ཀྱི་ཡོད་ཟེར་དེ་འདྲ་གསུང་གི་ཡོད་རེད། རེད་བ། འོ་ད་དེ་རེད། ཤེས་རབ་སྙིང་པོ་ཟེར་ཡ་དེ། ད་གལ་ཏེ་ཤེས་རབ་སྙིང་པོ་ཆ་ཚང་སྐྱོར་ཐུབ་ཀྱི་མེད་ན་ང་ཚོ་ད་དེང་སང་དུས་ཚོད་འདི་ལ་ག་རེ་འདུག་ལབ་ན་ཚང་མ་ལ་དུས་ཚོད་མེད་ཟེར་རྐྱང་རྐྱང་རེད་ཤག་མི་ཚང་མ་བྲེལ་བ་རེད་འདུག་གས་ཙང་། ད་ཀྱི་སྐྱོར་མཁན་དུ་སྡོད་ཀྱི་འདུག་ཡང་དུས་ཚོད་མེད་ལབ་ཀྱི་རེད་བ། ཁྱད་མཚར་རེད། ད་ཤེས་རབ་སྙིང་པོ་གལ་ཏེ་ཆ་ཚང་སྐྱོར་མ་ཐུབ་ན། ཤེས་རབ་སྙིང་པོའི་ནང་གི་ད་སྙིང་པོ་དེ་སྟོང་ཉིད་བཞི་སྐོར་བསྟན་པའི་མདོ་ཚིག་ཟེར་དེ་རེད། ད་དེ་འདི་རེད་དེ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་གསུངས་ཟེར། འོ་དེ་ལ་སྟོང་ཉིད་བཞི་སྐོར་ལབ་པ་རེད། བཞི་སྐོར། གཞན་ཡང་འདི་བདེན་པ་གཉིས་བསྟན་པའི་ཨ་ནི་མདོ་ཚིག་ཡང་ཡིན་གསུངས་ན་འགྲིག་གི་རེད། བདེན་པ་གཉིས་བསྟན་པའི་མདོ་ཚིག་ད་འདི་འགྲེལ་བཤད་རྒྱག་གི་ཡིན་ད། རེད་བ། ད་འདི་ད་ལྟ་འདི་རེད། ད་འདིང་མ་འགྲེལ་བཤད་ད་འོག་ལ་ཡོང་གི་རེད་བ། ཁ་ཐུག་གང་ད་ཚིག་དེ། གཟུགས་སྟོང་པའོ་ཞེས་ཡོང་དུས་གཟུགས་ཞེས་པ་འདི་གིས་གཟུགས་ཅན་གྱི་རིགས་མིག་གིས་མཐོང་ཡ་རྣ་བས་ཐོས་ཡ་ལ་སོགས་པ་གཟུགས་ཀྱི་རིགས་ཕྱི་གཟུགས་ནང་གཟུགས་ཟེར་ཡ་གི་གཟུགས་ཡོད་རེད། ད་ང་རང་ཚོ་གཟུགས་པོ་ལ་སྦྱར་ན་མགོ་ནས་རྐང་མཐིལ་བར་གྱི་གཟུགས་པོ་ཡོད་རེད་བ། འོ་ད་དེ་ནང་བཞིན་གྱི་ཨམ་ཅོག་མིག་གིས་མཐོང་ཡ་གི་གཟུགས། ཨམ་ཅོག་གིས་གོ་ཡ་གི་སྒྲ་ཡི་གཟུགས་དེ་ཚོ་ཡང་གཟུགས་ཡིན་ལབ་པ་རེད། གཟུགས་ཀྱི་སྐྱེ་མཆེད་ལབ་དུས་ཙམ་པ་ནི་དབྱིབས་དང་ཁ་དོག་འགྲོ་གི་ཡོད་རེད་མ་གཏོགས། སྤྱིར་བཏང་གཟུགས་ཅན་ཟེར་སྐད་ཆ་བཤད་ན། ཨ་ནི་མིག་རྣ་བ་སྣ་ལྕེ་ལུས་ཟེར་ཡ་གི་ནང་གཟུགས་ལྔ། དེ་གི་ལོངས་སྤྱོད་ཡའམ་མཐོང་ཡ་གི་ཕྱི་ཡི་གཟུགས། གཟུགས་སྒྲ་དྲི་རོ་རེག་བྱ། འོ་དེ་ཚོ་ཚང་མ་ཕྱི་གཟུགས་ལྔ་ནང་གཟུགས་ལྔ་ཚང་མ་གཟུགས་རེད། བྱས་ཙང་འོ་དེ་གཟུགས་ཞེས་པའི་ཚིག་འདི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བསྡད་པའི་གཟུགས་ཅན་ཟེར་དུས། རྟེན་འབྱུང་བརྟེན་ནས་འབྱུང་བ་ཡིན་མཁན་གྱི་གཟུགས་དེ། བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ། ད་དེ་འདྲས་ཀྱི་ཀུན་རྫོབ་བདེན་པ་ཡིན་མཁན་གྱི་རྟེན་འབྱུང་གཟུགས་དེ། རྟེན་འབྱུང་ཡིན་ཙང་རང་དབང་གིས་སྟོང་པ་རེད། རང་དབང་གིས་སྟོང་པ་ཡིན་ཙང་གཟུགས་སྟོང་པའོ་གསུངས་རེད་ད། དང་པོ་ནས་བློ་ལ་ངེས་ཨ། གཟུགས་ཟེར་དུས་ཀུན་རྫོབ་བདེན་པ། སྟོང་པ་ཟེར་དུས་དོན་དམ་བདེན་པ། བདེན་པ་གཉིས་འདུག་བ། ད་དུང་གོ་རྒྱུ་ཆེ་རུ་བཏང་ན་གཟུགས་ཟེར་དུས་གནས་སྐབས་ཀྱི་བདེན་པ། ང་རང་ཚོ་འཇིག་རྟེན་ཡོངས་གྲགས་ལ་བདེན་པ་བརྩིས་བསྡད་དེ་རེད། གཟུགས་ཡོད་དངོས་གནས་ཡོད་རེད་པས། ཡོད་རེད་ལབ་ག་བྱེད་རོགས། དངོས་གནས་ཡོད་རེད་པས་ལབ་དུས་ཡོད་རེད་ལབ་ཀྱི་རེད་བ། དེ་དུས་འཇིག་རྟེན་ལ་གྲགས་པའི་བདེན་པ། ཡིན་དུས་ཀུན་རྫོབ་བདེན་པ། འཇིག་རྟེན་ལ་གྲགས་པའི་བདེན་པ་གཟུགས། ཡིན་ན་ཡང་གཟུགས་ཁོ་རང་གི་གནས་སྟངས་ངོ་མ་ག་རེ་ཟེར་ནས་ཞིབ་འཇུག་མཐར་ཕྱིན་པ་བྱས་ན། མཐར་ཐུག་གི་ཐོག་ནས་སྐད་ཆ་བཤད་ན་རང་དབང་གིས་སྟོང་པ། སྟོང་སང་ངེ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་གཟུགས་སྟོང་པའོ་ཟེར་དུས་སྟོང་པ་ཞེས་པའི་སྟོང་པ་དེ་དོན་དམ་པའི་གི་བདེན་པ། མཐར་ཐུག་གི་བདེན་པ། རེད་སོང་བ། གནས་སྐབས་ཀྱི་བདེན་པ། འཇིག་རྟེན་ལ་གྲགས་པའི་གནས་སྐབས་ཀྱི་བདེན་པ་དེ་གཟུགས། ཡིན་ནའི་གཟུགས་ཀྱི་གནས་སྟངས་མཐར་ཐུག་གི་ཐོག་ནས་སྐད་ཆ་བཤད་ཡིན་ན། ཨ་ནི་ག་རེ་ཆགས་བསྡད་ཡོད་རེད། མཐར་ཐུག་གི་བདེན་པ་དེ་སྟོང་པ། སྟོང་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། གཟུགས་གནས་སྐབས་ཀྱི་བདེན་པ་ཀུན་རྫོབ་བདེན་པ་དང་། གཟུགས་སྟོང་པ་དེ་མཐར་ཐུག་གི་བདེན་པ་དོན་དམ་བདེན་པ། ད་དེ་ནས་གཉིས་པ། སྟོང་པ་ཉིད་གཟུགས་སོ་ལབ་རེད། ཅི་སྟོང་པ་ཉིད་གཟུགས་སོ་ལབ་དུས་ཙམ་པ། སྟོང་པ་ཉིད་དེ་མཐར་ཐུག་གི་བདེན་པ་ཡིན་པ། མཐར་ཐུག་གི་བདེན་པ་སྟོང་པ་ཉིད་དེ་གནས་སྐབས་ཀྱི་བདེན་པ་གཟུགས་རེད་ལབ་ན་ཨ་ནི་ད་ཁྱད་མཚར་པོ་ཞེ་པོ་ཆགས་སོང་ཨ། བྱས་ཙང་འདི་ལབ་དུས་སྟོང་པ་ཉིད་གཟུགས་སོ་ཟེར་དུས་སྟོང་ཉིད་གཟུགས་རེད་ལབ་དགོས་པ་མ་རེད། སྟོང་པ་ཉིད་ཟེར་དུས་ག་རེ་སྟོང་པ་ལབ་དུས་གཟུགས་རང་དབང་གིས་སྟོང་པ་ལབ་རེད་བ། བྱས་ཙང་གང་སྟོང་པ་ཉིད་བཤད་བསྡད་ཡག་གི་ཆོས་ཅན་དེ་ཁྱད་གཞི་དེ་ཨ་ནི་ག་རེ་རེད་ལབ་ན་གཟུགས་ཀྱི་ངོ་བོ་རེད་ལབ་དགོས་རེད། སྟོང་ཉིད་དེ་ག་རེ་རེད། ཁྱད་ཆོས། སྟོང་པ་ཉིད་ཁྱད་ཆོས་གང་ལ་བཞག་ས་ཀྱི་ཁྱད་གཞི་ཆོས་ཅན་དེ་གཟུགས་རེད་ལབ་དགོས། དེ་མ་གཏོགས་སྟོང་པ་ཉིད་གཟུགས་རེད་ལབ་དགོས་མ་རེད་ད། རེད་སོང་བ། ཨོ། ད་གོ་བདེ་པོ་ལབ་ན། སྟོང་པ་ཉིད་ཟེར་དུས་ཁྱད་ཆོས་བྱས། གཟུགས་ཀྱི་སྟོང་ཉིད་དེ་རེད་ད། གཟུགས་ཀྱི་སྟོང་ཉིད་དེ་ཁྱད་ཆོས་བྱས། གཟུགས་ཀྱི་སྟོང་ཉིད་དེ་ཁྱད་ཆོས་ཡིན་ན། ཁྱད་ཆོས་འདི་གི་ཁྱད་གཞི་ག་རེ་རེད་ཟེར་དྲི་བ་བཏང་ན་གཟུགས་རེད་ལབ་དགོས་མ་རེད་པས། དཔེར་ན་ཆ་བཞག་ན་འདི་ཅོག་ཙེ་རེད་བ། ཅོག་ཙེ་སྒང་ལ་ངས་སྨྱུ་གུ་བཞག་སོང་ཨ། ད་སྨྱུ་གུ་འདི་ཅོག་ཙེ་གི་ཁྱད་ཆོས་ཆགས་རེད་བ། ད་ཅོག་ཙེ་སྒང་ལ་ཡོད་བསྡད་པའི་སྨྱུ་གུ་དེ་ག་པར་བཞག་རེད་ལབ་ན་ཅོག་ཙེ་སྒང་ལ་བཞག་རེད་ལབ་དགོས་མ་རེད་པས། དེ་ནང་བཞིན་གཟུགས་ཀྱི་སྟེང་གི་སྟོང་ཉིད་དེ་ཁྱད་ཆོས་བྱས། དེ་འདྲའི་གཟུགས་ཀྱི་སྟེང་གི་ཁྱད་ཆོས་དེ། ཁྱད་གཞི་ག་རེ་རེད་ལབ་ན། ཁྱད་ཆོས་དེ་གི་ཁྱད་གཞི་ག་རེ་རེད་ལབ་ན། གཟུགས་རེད་ལབ་དགོས་རེད། དེ་ཡིན་དུས་ཙམ་པ་སྟོང་པ་ཉིད་གཟུགས་སོ་ཞེས་པའི་ཚིག་དེ་གིས་སྟོང་ཉིད་ཁོ་རང་གཟུགས་རེད་ལབ་དགོས་མ་རེད། སྟོང་པ་ཉིད་གང་གཏན་ལ་འབེབས་ས་གི་གཞི་དེ་ཁྱད་གཞི་དེ་གཟུགས་རེད་ད་ཟེར་དེ་ལབ་དགོས་རེད། ད་དེ་ནས་བདེན་པ་གཉིས་ཀྱི་གནས་ཚུལ་དེ་སླེབས་སོང་ཨ། ད་བདེན་པ་གཉིས་ཟེར་མཁན་འདི། རྦད་དེ་ཁོ་རང་གཅིག་གི་ག་ལབ་དགོས་རེད། འགལ་མེད་ག་ས་འགལ་མེད་ས་འབྲེལ་བ་མེད་པ་རེད་བ། པའི་འགལ་བ་འདི་འདྲ་ཅིག་གནས་ཚུལ་རེད་པས་ལབ་ན། འབྲེལ་མེད་ཀྱི་འགལ་བ་ཟེར་དགོས་རེད་ད། འབྲེལ་མེད་ཀྱི་འགལ་བ་དེ་འདྲ་རེད་པས་ལབ་ན། མ་རེད་ལབ་ཡ་དེ། ཁོ་གཉིས་ཁྱད་གཞི་ཁྱད་ཆོས་ཡིན་ཙང་འབྲེལ་བ་ཡོད་རེད་ཟེར་ཏེ་སྟོན་ཡ་དོན་དག་ལ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དུས་གཟུགས་འདི་ཀུན་རྫོབ་བདེན་པ། སྟོང་པ་ཉིད་དེ་དོན་དམ་བདེན་པ། གཟུགས་ཀུན་རྫོབ་བདེན་པ་ལས་ཨ་ནི་སྟོང་པ་དོན་དམ་བདེན་པ་དེ་གཞན་མ་ཡིན་ཟེར་དུས་ངོ་བོ་གཞན་མ་ཡིན་ཞེས་པའི་དོན་རེད། རྣམ་པ་ད་གཞན་རེད་བ། གཟུགས་ལབ་དུས་ཀུན་རྫོབ་བདེན་པ་རེད་བ། སྟོང་པ་ཉིད་ལབ་དུས་དོན་དམ་བདེན་པ་རེད་བ། ཡིན་ན་ཡང་གཟུགས་དང་སྟོང་པ་ཉིད་ལབ་དུས་འབྲེལ་བ་ཁྱོན་ནས་མེད་བསྡད་མཁན་འདྲ་པོ་ཅིག་གི་འདི་འདྲ་རེད་པས་ལབ་པ་ཡིན་ན་མ་རེད། འོ་ན་ག་རེ་རེད་ལབ་དུས། གཟུགས་ཟེར་མཁན་ད་ག་རང་ལ་གཟུགས་ཀྱི་ངོ་བོ་བཙལ་ག་ཕྱིན་ན་སྟོང་པ་ཆགས་ཀྱི་ཡོད་པ་ཡིན་ཙང་། གཟུགས་དེ་ཉིད་སྟོང་པ་ཉིད་ལས་ངོ་བོའི་ཐོག་ནས་རེད་བ། གཞན་ལོགས་ཀ་འབྲེལ་མེད་ཀྱི་ཟུར་དུ་ཡོད་མ་རེད། རྣམ་པ་ཐོག་ནས་ལྡོག་ཆ་གི་ཐོག་ནས་ཁ་ཁ་ཡོད་རེད། གཟུགས་ཟེར་དུས་ང་ཚོ་ལས་སླ་པོ་ཤེས་ཀྱི་རེད། གཟུགས་ཤེས་ཀྱི་ཡོད་པས་ལབ་ན་གཟུགས་ཤེས་ཀྱི་ཡོད་ལབ་ཀྱི་རེད། གཟུགས་ཀྱི་སྟེང་གི་སྟོང་ཉིད་དེ་ཤེས་ཀྱི་ཡོད་པས་ལབ་ན་དཔེ་ཁག་པོ་འདུག་ལབ་ཀྱི་རེད་བ། དེ་ལབ་དུས་ལས་སླ་པོ་ཡིན་པ་དང་དཀའ་ལས་ཁག་པོ་ཡིན་པ་གཉིས་གཅིག་པ་ཆགས་ཀྱི་མ་རེད་བ། དེ་ཡིན་དུས་གཟུགས་ལབ་ཡ་དེ་ཨ་ནི་ཀུན་རྫོབ་བདེན་པ་ཤེས་ལས་སླ་བ། གཟུགས་ཀྱི་སྟེང་གི་སྟོང་པ་ཉིད་ལབ་དུས་ཙམ་པ་དོན་དམ་བདེན་པ་ཤེས་ཁག་པ། དཀའ་ལས་ཁག་ག་དེ་འདྲ་ཅིག་རེད། དེ་ཡིན་དུས་རྣམ་པ་ཐ་དད་རེད། ཁོ་གཉིས་རེད་སོང་ཨ། བློ་ལ་ཡང་ཤེས་དཀའ་སླ་ཡོད་ཙང་རྟོག་པ་ལ་འཆར་ཚུལ་གྱི་ཐོག་ནས་ཁ་ཁ་ཡོད་རེད། ཁ་ནས་ལབ་དུས་ཡང་ཁ་ཁ་ཡོད་རེད། གཟུགས་ལབ་པ་དང་གཟུགས་སྟོང་པ་ལབ་པ་གཉིས་ལབ་སྟངས་སྒྲ་ཡི་བརྗོད་སྟངས་ཁོ་རང་ཁ་ཁ་ཡོད་རེད། རྟོག་པ་ལ་ཡང་ཤེས་སྟངས་ཀྱི་ཐོག་ནས་དཀའ་ལས་ཁག་ལོས་ཁ་ཁ་ཡོད་རེད། རེད་དེ་ཡིན་ན་ཡང་གཟུགས་ཀྱི་སྟེང་གི་སྟོང་ཉིད་ལབ་ཡ་དེ་གཟུགས་ཁོ་རང་སྒང་ལ་བཞག་དགོས་རེད་མ་གཏོགས་ཁྱད་གཞི་གཟུགས་དང་འབྲེལ་བ་མེད་པའི་ཐོག་ནས་གཟུགས་ཀྱི་སྟེང་གི་སྟོང་ཉིད་ཟེར་ནས་ཟུར་དུ་བཤད་ཡོད་མ་རེད། ཧ་གོ་སོང་ང་། དེ་ཡིན་ཙང་གཟུགས་ལས་སྟོང་པ་ཉིད་ངོ་བོ་གཞན་མ་ཡིན་ལབ་དགོས་རེད་ད། རྣམ་པ་གཞན་མ་ཡིན་ལབ་རྒྱུ་ཡོད་མ་རེད། གཞན་ད་རེད། ངོ་བོ་གཞན་མ་ཡིན། དཔེར་ན་ལག་པ་དང་རྐང་པ་ལབ་ན་རྦད་ཁ་ཁ་རེད་བ། འབྲེལ་བ་ཁོ་རང་ཡོད་མ་རེད་བ། རེད་བ། འོ་འདི་ནང་བཞིན་མ་རེད། སྤྱིར་བཏང་འདི་གལ་ཆེན་པོ་རེད། ངོ་བོ་གཅིག་ལྡོག་པ་ཐ་དད་ལབ་ཡ་དེ། ད་ཁྱེད་རང་ཚོ་ང་ལ་ཅིག་ལྟ་ད། ངའི་ལག་པ་ལ་ག་རེ་འདུག་སྨྱུ་གུ་འདུག་བ། སྨྱུ་གུ་དམར་མོ་ཞིག་འདུག་བ། བྱས་ཙང་ད་སྨྱུ་གུ་དམར་མོ་འདི་ང་ཚོ་ཚང་མ་གིས་ལས་སླ་པོ་ཐོག་ནས་ཤེས་ཀྱི་འདུག་བ། སྨྱུ་གུ་དམར་མོ་སྨྱུ་གུ་ལབ་ན་ཤེས་ཀྱི་འདུག་བ། ད་སྨྱུ་གུ་དམར་མོ་དེ་སྨྱུ་གུ་ད་ཡིན་པ་སྨྱུ་གུ་ཡིན་པ་བྱས། ད་སྨྱུ་གུ་འདིའི་སྒང་ལ་ཁྱད་ཆོས་གཞན་དག་ཅིག་སྐད་ཆ་བཤད་ན། མི་རྟག་པ་ལབ་མཁན་ཅིག་མི་རྟག་པ། ད་མི་རྟག་པ་ལབ་ཡ་འདི། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་ཅིག་ཡོད་རེད་བ། རེད་བ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་དེ་མི་རྟག་པ་རེད་བ། ད་ཡང་མི་རྟག་པ་རགས་པ་སྐད་ཆ་བཤད་ཡ་ཡིན་ན། སྨྱུ་གུ་འདི་དགའ་རོ་བསྡད། རྙིང་པ་རྙིང་པ་ཆགས་ཨ་ནི་མེད་པ་ཆགས་སོང་ན། མི་རྟག་པ་རགས་པ་ཞིག་འདུག་བ། བྱས་ཙང་སྨྱུ་གུ་བྱས། སྨྱུ་གུ་འདི་འགྱུར་བ་འགྲོ་གི་རེད་ལབ་ཡ་གི་མི་རྟག་པ་ཞིག་འདུག་བ། བྱས་ཙང་འདི་གཅིག་བྱས། ད་ངའི་ལག་པ་ལ་འདི་གཅིག་འཁྱེར་ཡོད་ད་ཕྲེང་བ། ད་ཕྲེང་བ་འདི་སྨྱུ་གུ་རེད་བ། འདི་ཕྲེང་བ་རེད་བ། ད་ཁྱེད་རང་ཚོ་ངས་དྲི་བ་བཏང་གིན་ད་ཁྱོད་ཚོ་བསམ་དང་། ཕྲེང་བ་འགུལ་སྐྱོད་རྒྱག་གི་འདུག་བ། ཡིན་ནའི་སྨྱུ་གུ་འདི་འགུལ་སྐྱོད་རྒྱག་གི་མི་འདུག་བ། རྒྱག་གི་མི་འདུག་བ། འདུག་བ། ཁོ་གཉིས་ག་རེ་བྱས་རེད། ཕྲེང་བ་འགུལ་སྐྱོད་རྒྱག་དུས་སྨྱུ་གུ་འགུལ་སྐྱོད་རྒྱག་མ་དགོས་ཡ་དེ་ག་རེ་བྱས་རེད་ལབ་ན། སྨྱུ་གུ་དང་ཕྲེང་བ་གཉིས་རྦད་ཁག་ཁག་འདུག་བ། འདུག་བ། རྦད་ཁག་ཁག་འདུག་བ། ད་སྨྱུ་གུ་ཁོ་རང་དང་སྨྱུ་གུ་སྟེང་གི་མི་རྟག་པ་ལབ་པ་ཡིན་ན། སྨྱུ་གུ་ཁོ་རང་མི་རྟག་པ་རེད་བ། སྨྱུ་གུ་ལབ་ཡ་གཅིག་བྱས། སྨྱུ་གུ་གི་སྒང་ལ་ཁྱད་ཆོས་མི་རྟག་པ་ལབ་ཡ་གཅིག་གཉིས་འདུག་བ། གཉིས་འདུག་བ། བྱས་ཙང་འདི་སྨྱུ་གུ་དང་ཕྲེང་བ་ནང་བཞིན་རེད་བས། སྨྱུ་གུ་ཟེར་མཁན་འདི་དེ་ཚུར་བཞག་ཕྲེང་བ་ལབ་ནས་ཕར་བཞག་པ་ནང་བཞིན་སྨྱུ་གུ་ཟེར་ཡ་དེ་ཚུར་བཞག་སྨྱུ་གུ་མི་རྟག་པ་དེ་ཕར་བཞག་ཡ་འདུག་བས། མི་འདུག་བ། སྨྱུ་གུ་ཅོག་ཙེ་སྒང་ལ་བཞག་ན་ཡང་སྨྱུ་གུ་མི་རྟག་པ་དེ་ཅོག་ཙེ་སྒང་ལ་ཡོད་རེད་བ། སྨྱུ་གུ་ལག་པས་ཀྱིས་ཟིན་ན་ཡང་སྨྱུ་གུ་མི་རྟག་པ་དེ་ལག་པ་ལ་ཡོད་རེད་བ། བྱས་ཙང་སྨྱུ་གུ་ག་བ་ཡོད་ས་ལ་སྨྱུ་གུ་མི་རྟག་པ་དེ་འདུག་བ། ཡིན་ནའི་སྨྱུ་གུ་ག་བ་ཡོད་ས་ལ་ཕྲེང་བ་འདྲ་འགྲོ་བསྡད་ཀྱི་མི་འདུག་བ། འདུག་བ། བྱས་ཙང་སྨྱུ་གུ་དང་སྨྱུ་གུ་མི་རྟག་པ་ལབ་པ་ཡིན་ན། ཡིན་རྒྱུ་གཉིས་རེད། སྨྱུ་གུ་སྨྱུ་གུ་མི་རྟག་པ་ལབ་ནི་གཉིས་རེད། ཡིན་དང་ཡང་། མཛུ་གུ་བཙུགས་ཡོང་དུས་སྨྱུ་གུ་ཁོ་རང་སྒང་ལ་བབས་ཀྱི་འདུག་བ། ད་ཡིན་ནའི་ངས་ཁྱེད་རང་ཚོ་སྐད་ཆ་དྲིས་ན། སྨྱུ་གུ་དེ་ཧ་གོ་གི་འདུག་བས་ལབ་ན་ལས་སླ་པོ་ཧ་གོ་གི་འདུག་མིག་གིས་མཐོང་སོང་ལབ་ཀྱི་རེད་བ། སྨྱུ་གུ་མི་རྟག་པ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་ཡ་དེ་མིག་གིས་མཐོང་གི་འདུག་བས། མཐོང་གི་མི་འདུག་བ། བསམ་བློ་དགའ་རོ་བཏང་ནས། སྨྱུ་གུ་འདི་ཆུ་ཚོད་1་དེ་ཆུ་ཚོད་1་ལ་སྐར་མ་60་ཡོད་རེད། ད་སྐར་མ་60་ནང་ལ་ཨ་ནི་སེ་ཀེན་དེ་འདྲས་གཅིག་དེ་འདྲས་60་ཡོད་རེད། ག་ས་སེ་ཀེན་60་ལ་སྐར་མ་1་ཡོད་རེད་ཟེར། སྨྱུ་གུ་མི་རྟག་པ་ཡིན་པ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་དེ་མིག་གིས་མཐོང་ཡ་རེད་མི་འདུག་བ། བསམ་བློ་བཏང་ནས་ག་ལེ་ག་ལེ་ཧ་གོ་གོ་གི་འདུག་བ། བྱས་ཙང་ཀ་སྨྱུ་གུ་དང་སྨྱུ་གུ་མི་རྟག་པ་གཉིས་དེ་ངོ་བོ་གི་ཐོག་ནས་མཛུ་གུ་བཙུགས་ས་གཅིག་རེད། ཡིན་ན་ཡང་བསམ་བློ་ནང་ལ་སྨྱུ་གུ་དེ་མིག་གིས་མཐོང་ཐུབ་ཀྱི་ཡོད་རེད། མི་རྟག་པ་དེ་བསམ་བློ་བཏང་ནས་བཤད་ན་མ་གཏོགས་མིག་གིས་ཤེས་ཀྱི་མི་འདུག་བ། དེ་ཡིན་ཙང་ཤེས་ཡག་གི་ཐོག་ནས་དཀའ་ལས་ཁག་ཁག་འདུག་བ། གཅིག་ལས་སླ་ཁག་ཁག་འདུག་བ། དེ་ཡིན་ཙང་སྨྱུ་གུ་དང་སྨྱུ་གུ་མི་རྟག་པ་གཉིས་དེ་ལྡོག་པ་ཐ་དད་ཡིན་ལ། ལྡོག་པ་ཐ་དད་ཟེར་དུས་ག་རེ། བློ་ལ་ཤར་སྟངས་འདི་ཐ་དད། མཛུ་གུ་བཙུགས་ཡོང་དུས་སྨྱུ་གུ་ཁོ་རང་རེད། སྨྱུ་གུ་ཟེར་ནའི་ཁོ་རང་རེད། མི་རྟག་པ་སྨྱུ་གུ་མི་རྟག་པ་ཟེར་ནའི་ཁོ་རང་རེད། དེ་ཡིན་ཙང་སྨྱུ་གུ་དང་སྨྱུ་གུ་མི་རྟག་པ་དེ་ངོ་བོ་གི་ཐོག་ནས་གཅིག་ཡིན། ཡིན་ན་ཡང་བཤད་དཀའ་སླ་དང་བསམ་བློ་རྟོག་པ་ལ་ཤར་སྟངས་ཀྱི་ཐོག་ནས་ཁག་ཁག་ཡོད་ཟེར་ནས་ལབ་ཐུབ་ས་རེད་པས། འདི་ལབ་ཐུབ་ན། སྨྱུ་གུ་དང་སྨྱུ་གུའི་སྟེང་གི་སྟོང་པ་ཉིད་ཡང་ད་ག་རང་རེད། སྨྱུ་གུ་སྟོང་པ་ཉིད་ཟེར་དེ་སྨྱུ་གུ་ཁོ་རང་སྒང་ལ་བཤད་དགོས་རེད་བ། སྨྱུ་གུ་ཕར་བཞག་སྨྱུ་གུ་སྟོང་ཉིད། སྨྱུ་གུ་ཤར་ལ་བཞག་སྨྱུ་གུ་སྟོང་ཉིད་ནུབ་ལ་ཡོད་ལབ་ཡ་མི་འདུག་བ། སྨྱུ་གུ་ག་བ་ཡོད་ས་ལ་སྨྱུ་གུ་རང་དབང་གིས་སྟོང་པ་དེ་ཡོད་རེད་བ། དེ་ཡིན་ཙང་སྨྱུ་གུ་དང་སྨྱུ་གུའི་སྟེང་གི་སྟོང་ཉིད་དེ་ཡང་ངོ་བོ་གཅིག་ཡིན། ཡིན་ན་ཡང་ཧ་གོ་ཡ་གི་ཐོག་ནས་ཁྱད་པར་ཞེ་པོ་ཅིག་ཡོད་པ་ཡིན་ཙང་ལྡོག་པ་ཐ་དད་ཡིན། ངོ་བོ་གཅིག་ལྡོག་པ་ཐ་དད། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། གཟུགས་སྟོང་པ་ཉིད་ལབ་དུས་གཟུགས་ཟེར་མཁན་འདི་དང་གཟུགས་ཀྱི་སྟེང་གི་སྟོང་ཉིད་ལབ་ཡ་ཅིག་ཡོད་རེད་བ། སྟོང་ཉིད་དེ་སྒྲ་དྲིའི་སྟེང་དུ་སྐད་ཆ་བཤད་ཀྱི་ཡོད་མ་རེད། གཟུགས་ཁོ་རང་གི་སྟེང་དུ་སྟོང་པ་ཉིད། གཟུགས་ཁོ་རང་རང་དབང་གིས་སྟོང་པ་རེད་ལབ་ཀྱི་ཡོད་པ་ཡིན་ཙང་ངོ་བོ་དེ་གཟུགས་ཁོ་རང་སྒང་ནས་བཤད་ཀྱི་ཡོད་རེད། གཟུགས་ཁོ་རང་རང་དབང་གིས་སྟོང་པ་རེད་ལབ་རེད། ངོ་བོ་གཅིག་ཡིན། བཤད་ཁ་ལ་ཡོད་ཙང་རྟོག་པ་ལ་འཆར་སྟངས་ཁ་ཁ་ཡོད་ཙང་ལྡོག་པ་ཐ་དད་ཡིན། རྣམ་པ་ཐ་དད་ཡིན། འགྲིག་སོང་ང་། ངོ་བོ་གཅིག་རྣམ་པ་ཐ་དད། མདོར་བསྡུས་ན་གཞན་ལབ་ཡོད་འདུག་བ། གཞན་ལབ་ཡོད་དེ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ལབ་དགོས་འདུག་བ། སྤྱིར་བཏང་ནམ་རྒྱུན་གཞན་ལབ་ཡ་ལ་ངོ་བོ་གཞན་གཅིག་དང་རྣམ་པ་གཞན་གཅིག་གཉིས་ཡོད་རེད། གཞན་ཟེར་དེ་ལ་ངོ་བོ་གཞན། རྣམ་པ་གཞན། ད་ད་ལྟ་དེ་ལ་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ལབ་རེད་བ། དེ་གཞན་མ་ཡིན་ལབ་ཡ་དེ། རྣམ་པ་གཞན་མ་ཡིན་ལབ་མ་རེད། རྣམ་པ་གཞན་རེད། གཅིག་ཀུན་རྫོབ་བདེན་པའི་རྣམ་པ་རེད། གཅིག་དོན་དམ་བདེན་པའི་རྣམ་པ། གཟུགས་དེ་ཀུན་རྫོབ་བདེན་པའི་རྣམ་པ་རེད། དོན་དམ། སྟོང་པ་དེ་དོན་དམ་བདེན་པའི་རྣམ་པ་རེད། ད་ད་ལྟ་ག་རེ་ལབ་དགོས་རེད། གཞན་མ་ཡིན་ཟེར་དེ་ངོ་བོ་གཞན་མ་ཡིན། འགྲིག་སོང་ངས། གཞན་ལ་གཉིས་ཡོད་པའི་ནང་ནས་ངོ་བོ་གཞན་མ་ཡིན། འོ་འདི་གོ་ཁག་པོ་ཡོད་རེད། འདི་ཡིན་ཙང་ངས་ཏོག་ཙམ་མང་ཙམ་འགྲེལ་བཤད་རྒྱག་ཡིན་པ། ད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཧ་གོ་ན་འོ་འདི་གཅིག་པ་རེད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་དུས། གཟུགས་ཀྱི་སྟེང་གི་སྟོང་ཉིད་དེ་དོན་དམ་བདེན་པ་བྱས། ཨ་ནི་གཟུགས་དེ་ཀུན་རྫོབ་བདེན་པ། དེ་ཡིན་དུས། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ཟེར་ཡ་དེ་རྣམ་པ་གཞན་མ་ཡིན་ལབ་དགོས་མ། རྣམ་པ་གཞན་རེད། ངོ་བོ་གཞན་མ་ཡིན་ཟེར་བ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་གསུངས་བྱས། ད་འདི་ཚོ་ད་དུང་འོག་ལ་སྟོང་ཉིད་ཀྱི་འགྲེལ་བཤད་ངོ་མ་སླེབས་དུས་གསལ་རུ་འགྲོ་གི་རེད། ཁྱེད་རང་ཚོ་འདི་ཨ་ལས་ད་ལྟ་འདི་ག་ཟེར་ངེས། དེ་ཉིད་གསལ་བར་བཤད་པ་ལ་ཟེར་རེད། ད་དེ་ཉིད་ཟེར་དུས་ཙམ་པ། བཅོམ་ལྡན་འདས་ཀྱིས་གསུངས་པའི་སྟོང་ཉིད་དེ་གསལ་པོ་བྱས་ནས་ཧ་གོ་ཡ་གི་དོན་དག་ལ། ཨ་ནི་གཞི་ནས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་དེ་ལ་ཕྱག་འཚལ་ལོ། ཞེས་དང་། འདི་བར་དུ་པེན་སིལ་རྟགས་གཅིག་བསྐྱོན། ད་འདི་ཚོ་ཨ་ལས་ལུང་མང་འགྲོ། འགྲེལ་བཤད་ཆ་ཚང་ཚང་ནས་ཡར་སླེབས་ན་ཨ་ནི་གོ་རྒྱུ་ཆེན་པོ་རག་གི་རེད། ད་འདི་ནང་བཞིན་རྩ་ཤེས་རབ་བྱེད་24་པ་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། ཞེས་དང་བྱས། ད་འདི་གཞུག་གུ་དེ་ལ། ཨོ་རེད། དམ་པའི་དོན་གྱི་བདེན་པའོ། ཞེས་དང་། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན་དང་། ད་ད་གིན་བོད་ཚིག་ཐོག་ནས་འགྲེལ་བཤད་ཡིན་ད། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་དུས་ཙམ་པ། གང་གིས་ཟེར་དུས་འོག་ལ་རྫོགས་པའི་སངས་རྒྱས་ལ་ཡིན་ཙང་། རྫོགས་པའི་སངས་རྒྱས་གང་གིས་བྱས། ག་རེ་གསུངས་ཡོད་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་། ཁྱད་གཞི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ལ། དེའི་སྟེང་དུ་ཁྱད་ཆོས་དེ། འགག་པ་མེད་པ་ཟེར་དུས་འགག་པ་རང་དབང་གིས་མེད་པ། སྐྱེ་མེད་པ་ཟེར་དུས་སྐྱེ་བ་རང་དབང་གིས་མེད་པ། ཆད་པ་མེད་པ་ཟེར་དུས་ཆད་པ་རང་དབང་གིས་མེད་པ། རྟག་མེད་པ་རྟག་པ་རང་དབང་གིས་མེད་པ། འོང་བ་མེད་པ་འོང་བ་རང་དབང་གིས་མེད་པ། འགྲོ་མེད་པ་འགྲོ་བ་རང་དབང་གིས་མེད་པ། ཐ་དད། ཐ་དད་ཟེར་དུས་རང་དབང་གིས་གྲུབ་པའི་ཐ་དད་མེད་པ། ཐ་དད་རང་དབང་གིས་མེད་པ། དོན་མིན་ཟེར་དུས་ཙམ་པ། ཐ་དད་དགོངས་དག་ཐ་དད་དོན་མིན་ཞེས་པའི་ཚིག་འདི་གིས་ཐ་དད་པའི་གི་དོན་དག་མ་རེད་གཅིག་ལབ་ཡ་ཅིག་ཡོད་རེད། འོ་དེ་རང་དབང་གིས་མེད་པ། དོན་གཅིག་མིན་ཟེར་དུས་དོན་དག་གཅིག་མ་རེད་ཐ་དད་རེད་ལབ་དུས་ཐ་དད་ཡིན་པ་དེ་ཡང་རང་དབང་གིས་མེད་པ། ད་དོན་དག་མདོར་བསྡུས་ན་འདིར་མེད་མེད་མེད་མིན་མིན་མིན་ཟེར་ཚང་མ་རང་དབང་གིས་མེད་རང་དབང་གིས་མིན་རང་བཞིན་གྱིས་མེད་རང་བཞིན་གྱིས་མིན་རང་བཞིན་གྱིས་ཡོད་པ་མིན་འདུག་སྦྱར་འགྲོ་ཡ་རེད། དོན་གཅིག་མིན། དེ་འདྲའི་གི་རང་བཞིན་གྱིས་མེད་རང་བཞིན་གྱིས་མིན་ཟེར་ཚང་མ་སྟོང་ཉིད་ཡིན་ཙང་། དེ་འདྲའི་གི་སྟོང་པ་ཉིད་འདི་གིས་ག་རེ་འཚོལ་དགོས་རེད་ལབ་ན། སྤྲོས་པ་ཉེར་ཞི་ཟེར་ནས། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་སྤྲོས་པ་དང་། ཨ་ནི་རྣམ་རྟོག་གི་སྤྲོས་པ་དང་གཉིས་སྣང་གི་སྤྲོས་པ་ལ་སོགས་པ་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཞི་བ་ཆོས་དབྱིངས་སྟོང་པ་ཉིད་བསྟན་པ་རེད། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས་དམ་པ་དེ་ལ་ཕྱག་འཚལ་ལོ་ཟེར་དུས། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་རང་དབང་གིས་སྟོང་པའི་སྟོང་ཉིད་དེ་འདྲས་ཨ་ནི་གསུང་མཁན་གྱི་རྫོགས་པའི་སངས་རྒྱས་དེ། ཆོས་གསུང་མཁན། སྐད་ཆ་བཤད་མཁན་སྨྲ་བ་རྣམས་ཀྱི་ནང་ནས་དམ་པ་མཆོག་ཏུ་གྱུར་པ་དེ་རེད། དེ་ལ་དུས། རྟེན་འབྱུང་སྨྲ་བའི་ཆ་ནས་རྟེན་འབྱུང་སྟོང་པ་ཉིད་གསུངས་པའི་ཆ་ནས་ཆོས་གསུང་མཁན་ཐམས་ཅད་ཀྱི་ནང་ནས་ཨ་ནི་དམ་པ། སྐྱེས་བུ་དམ་པ་དམ་པ་མཆོག་ཏུ་གྱུར་པ་རེད། དེ་འདྲའི་གི་མཆོག་ཏུ་གྱུར་པའི་གི་རྫོགས་པའི་སངས་རྒྱས་དེ་ལ་ཕྱག་འཚལ་ལོ། མདོར་བསྡུས་བྱས་ན་འདི་རེད། ད་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས་དམ་པ་དེ་ལ་ཕྱག་འཚལ་ལོ་ཟེར་གྱི་ཚིག་བཟང་པོ་དེ་ལ་བཞག་གི་ཡིན་ད་ད་རིང་། འོ་ཐུགས་རྗེ་ཆེ། ད་ད་རིང་འདིར་བཞག། ཨ་ནི་འོ། ད་སང་ཉིན་རང་སྦྱོང་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ད་རིང་ཁྲིད་རྒྱུ་དེ་ཚོ་རེད་བ། ཏོག་ཙམ་དཀའ་ལས་རྒྱག་པ་དང་སྟོང་ཉིད་ལབ་ཡ་དེ། བླ་མ་རྩ་ནས་དགེ་རྒན་རྩ་ནས་ཁྲིད་པ་ཙམ་གྱིས་འགྲིག་གི་མ། དགེ་རྒན་རྩ་ནས་ཡག་པོ་ཉན་ཡང་སོ་སོ་སྐད་ཅིག་སྦྱོང་བརྡར་བྱས་དཀའ་ལས་རྒྱབ་འདུག་བྱས་ན་ཨ་ནི་ག་ལེ་ག་ལེ་ཡག་པོ་ཆགས་ཀྱི་རེད་བ། འོ་འདུག་སེ་ཡིན། འོང་ལགས་སོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་འགྲུབ་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འོང་ཡ་ཐུགས་རྗེ་ཆེ།